པ་ཡིན། ཡུལ་སོགས་སྒོ་ནས་དུ་མར་འགྱུར། ཤེས་པའི་སྒོ་ནས་རང་རིག་གཅིག་ཅེས་པ་སྟེ། ད་དེ་གཉིས་པ་བློ་བརྟག་པའི་རབ་བྱེད་བཤད་རོ། དང་པོ་དེ་བློ་ཡི་མཚན་ཉིད་ཟེར་ན། བློ་ཡི་མཚན་ཉིད་ཟེར་ན་ད། བློ་ཟེར་བ་དེའི་དོན་དག་ག་རེ་རེད་སྐད་ཆ་དྲིས་པ་རེད། ད་དེ་མཚན་ཉིད་དང་དོན་ལྡོག་ཟེར་ཡོང་གི་འདུག་བ། ནམ་རྒྱུན་ནས་དོན་ལྡོག་ཟེར་ན་ད་དོན་རང་རེད་བ། དོན་རང་གི་ལྡོག་པ་ལ་དོན་ལྡོག་ཟེར་ལབ་རེད་བ། བྱས་ཙང་འདིའི་སྐབས་སུ་གོ་བདེ་པོ་ཟེར་ཞིང་ད་བློ་ཡི་མཚན་ཉིད་ཟེར་ན། བློ་ཟེར་བ་དེའི་དོན་ག་རེ་རེད་སྐད་ཆ་དྲིས་པ་རེད། ད་དེའི་ལན་ལ་བློ་ཟེར་ན་གོ་བདེ་པོ་རེད། བློ་ཟེར་ན་རིག་བློ་ཟེར་བ་དེའི་དོན་རིག་པ་ཡིན་ལབ་རེད། དེ་རིག་ཟེར་བ་དེ་ང་ཚོ་ནམ་རྒྱུན་མི་དེ་རིག་སོང་ཟེར་བའི། མི་དེ་མཐོང་སོང་ཟེར་བའི་དོན་དག་ཡང་མ་རེད། ཨ་ནི་ཡུལ་རིག་པ། ཡུལ་ཧ་གོ་བ་ཞེས་པའི་དོན་ཡང་མ་རེད། འདི་རིག་པ་ཟེར་ཏེ། འདི་རིག་པ་ཟེར་ཏེ་ག་རེ་ཟེར་དགོས་ཟེར་ན། བློ་གི་མཚན་ཉིད་རིག་པ་ཡིན་ཟེར་དུས། འདི་ནི་རང་གི་རང་བཞིན་དེ། གཟུགས་མ་ཡིན་ཙམ་གྱི་ཨ་ནི་དངོས་པོ་ཅིག་ཡོད་རེད། དེ་ལ་ཨ་ནི་རིག་པ་ཟེར་བ་རེད་ཟེར་དགོས་རེད། ད་བློ་ཟེར་བ་དེའི་དོན་དག་ག་ཡིན་ཟེར་དུས། བློ་ཟེར་བ་དེའི་དོན་དག་གོ་བདེ་པོ་ཞེ་དྲག་རེད། ག་རེ་ཟེར་རིག་པ་ཟེར་དུས། ཨ་ནི་རང་གི་རང་བཞིན་འདྲ་པོ་དེ། གཟུགས་མ་ཡིན་ཙམ་གྱི་དངོས་པོ་དེ་ལ་ཨ་ནི་རིག་པ་ཟེར་བ་རེད་ཅེས་པ་རེད། འོ་ད་དེ་ན་དཔེར་ན་མཚན་གཞི་བཟུང་བ་ཡིན་ན་ཨ་ནི་མིག་གི་རྣམ་པར་ཤེས་པ་ལྟ་བུ་དེ། མིག་གི་རྣམ་པར་ཤེས་པ་ལྟ་བུ་དེ། ད་མིག་གི་རྣམ་པར་ཤེས་པ་གོ་མ་བྱུང་ན་མིག་གི་སེམས་ལབ་འདི་རེད། མིག་གི་སེམས་དེ། ཨ་ནི། ད་སེམས་རེད་བ། སེམས་ལ་དབྱེ་ན་མིག་གི་སེམས། རྣ་བའི་སེམས། སྣའི་སེམས་མང་པོ་ཡོད་རེད་བ། བློ། ཤེས་པ་རིག་པ་དེ་དོན་དག་གཅིག་རེད། མདོར་ན་བློ་ཟེར་ན་སེམས་རེད་བ། དེ་ལ་སེམས་ལ་མང་པོ་ཡོད་ན་དཔེར་ན་དཔེ། མིག་གི་སེམས་ལྟ་བུ་ཅིག་ལ་ཆ་བཞག་ནས་མིག་གི་སེམས་དེ་སེམས་རེད། གང་ཡིན་ཟེར་ན། མིག་གི་སེམས་ཁོ་རང་གི་རང་བཞིན་འདྲ་པོ་དེ་གཟུགས་མ་ཡིན་ཙམ་གྱི་དངོས་པོ་རེད་ཅེས་པ་རེད། དེ་ངེས་པར་དུ་ད་དེ་འདྲ་ཅིག་བསམ་བློ་བཏང་བྱས་ཨ་ནི་བསམ་བློ་ནང་ལ་བཞག་ནས་འགྲོ་བར་མ་གཏོགས་ད་འདིའི་དོན་དག་དེ་བཙལ་དགོས་བྱུང་ན་འགྲེལ་པའི་ནང་རྙེད་ཡོད་མ་རེད། རིག་པ་རང་ལབ་དགོས་ཐུག་རེད། ད་དེ་འདྲའི་འདྲ་པོ་ཅིག་སེམས་ལ་བཞག་ནས་ཨ་ནི་གོ་བ་དེ་བཙལ་ནས། ད་ལྟ་ཡང་བསྐྱར་ཞུས་པ་ཡིན་ན་དཔེར་ན། བློ་ཡི་མཚན་ཉིད་ཟེར། ད་མཚན་ཉིད་ཟེར་ད་ལྟ་བ་ལ་སྐད་ཆ་མང་པོ་ཡོང་གི་འདུག་བ། ད་མཚན་ཉིད་ཟེར་ན་དོན་དག་རྡོག་རྡོག་འདྲ་པོ་དེ་དོན་དག་དེ་རེད། ད་བློ་ཡི་མཚན་ཉིད་ཟེར་དུས་བློ་ཟེར་ན་དོན་དག་ག་འདྲ་ཅིག་ག་ཟེར་གི་རེད་སྐད་ཆ་དྲིས་པ་རེད་བ། དེའི་ལན་ལ་འོ་ད་བློ་ཟེར་ན་རིག་པ་ལ་ཟེར་བ་ཡིན་ཟེར་གི་རེད། ད་རིག་པ་ཟེར་ན་ཨ་ནི་རང་གི་རང་བཞིན་འདྲ་པོ་དེ། གཟུགས་མ་ཡིན་ཙམ་གྱི་དངོས་པོ་དེ་ལ་ཟེར་ཟེར་རྒྱུ་རེད། འོ་ད་དེ་ནི་དེའི་དོན་དག་བྱས། ཡུལ་སོགས་སྒོ་ནས་དུ་མར་གྱུར་ཟེར་ན་ད་དེ་དབྱེ་བ་བྱེད་པ་རེད། འོ་ད་སེམས་དེ་ལ་དབྱེ་ན་ཨ་ནི་ཡང་རིགས་མ་འདྲ་བ་ཁ་ཤས་ཆགས་ཀྱི་ཡོད་རེད་ཟེར་བ་རེད། དེ་ན་ཡུལ་ཟེར་ན་ཡུལ་གྱི་སྒོ་ནས་སེམས་ལ་དབྱེ་བ་བྱེད་པ། ད་ཡུལ་ཧ་གོ་རེད་བ། ཁ་སང་དེ་ཨ་ནི་བྱེད་པ་པོའི་སྒོ་ནས་དབྱེ་བ་བྱེད་པ། ད་ནམ་རྒྱུན་ང་ཚོ་བྱ་བྱེད་ལས་གསུམ་བཤད་རེད་བ། ཡུལ་ལས་ཀ་བྱེད་ས། ཨ་ནི་བྱེད་པ་པོ་ལས་ཀ་བྱེད་མཁན། ཨ་ནི་ལས་ཀ་བྱེད་སྟངས་གསུམ་ཞིག་རེད་བ། ལས་ཀ་བྱེད་ས། ལས་ཀ་བྱེད་མཁན། ལས་ཀ་བྱེད་སྟངས་ཟེར་གསུམ་ཞིག་རེད་བ། དཔེར་ན་སློབ་སྦྱོང་བྱ་ས། སློབ་སྦྱོང་བྱེད་མཁན། སློབ་སྦྱོང་བྱེད་སྟངས་ཟེར་གསུམ་ཡོད་པ་ནང་བཞིན། ཨ་ནི་སེམས་ཁོ་གི་ད་དེ་ལ་ཡང་དབྱེ་བ་ཅིག་འདི་འདྲ་ཡོད་རེད་ཟེར་བ་རེད། ཡུལ་གྱི་སྒོ་ནས་དབྱེ་བ། བྱེད་པ་པོའི་སྒོ་ནས་དབྱེ་བ། ཨ་ནི་འཇུག་ཚུལ་གྱི་སྒོ་ནས་དབྱེ་བ་ཟེར་བ་རེད། བྱས་ཙང་འདི་སོགས་ཏེ། ཡུལ་གྱི་སྒོ་ནས་དབྱེ་བ། བྱེད་པ་པོའི་སྒོ་ནས་དབྱེ་བ། འཇུག་ཚུལ་གྱི་སྒོ་ནས་དབྱེ་ན་དུ་མར་གྱུར་ཟེར་ན་དེ་མང་པོ་ཆགས་འགྲོ་གི་རེད་ཟེར་བ་རེད། ཡུལ་ཟེར་ན་ད་ཁ་སང་བཤད་དེ་རེད། ཡུལ་དངོས་པོ་དངོས་མེད་གཉིས་ཡོད་པ་ཡིན་ཙང་ད་ཡུལ་ལ་སེམས་ཀྱིས་ཤེས་པར་བྱ་བ་དེ་ལ། སེམས་ཀྱིས་ཤེས་པར་བྱ་བ་དེ་ལ་ཡང་ན་ནི་བེད་སྤྱོད་ཡོད་མཁན་ཅིག་རེད། ཡང་ན་ནི་བེད་སྤྱོད་མེད་མཁན་ཅིག་རེད་ཀྱི་རེད། རེད་བ། ད་དེ་འདྲ་ཡིན་དུས་གང་ལ། དེ་ནི་འདི་རེད་བ། བྱས་ཙང་འདི་རུ་ཡུལ་དེ་ལ་གཉིས་ཡོད་རེད་བ། བེད་སྤྱོད་ཡོད་མཁན་གཅིག་དེ་ལ་དངོས་པོ་ཟེར་གི་རེད་བ། བེད་སྤྱོད་མེད་མཁན་དེ་ལ་དངོས་མེད་ཟེར་གི་རེད། བྱས་ཙང་དེ་རེད། དངོས་སུ་བེད་སྤྱོད་བྱེད་མཁན་གྱི་བེད་སྤྱོད་བྱ་ཡས་ཡོད་མཁན། དངོས་སུ་ད་བེད་སྤྱོད་བྱེད་མཁན། བེད་སྤྱོད་བྱས་ན་བེད་སྤྱོད་བྱ་ཡས་ཡོད་མཁན། དོན་དག་དོན་བྱེད་ནུས་པ་ཡིན་མཁན། རང་གི་དངོས་སུ་རང་གི་ཡུལ་ལ་ཡོད་པ་དེ་ཨ་ནི་རྣམ་རྟོག་མེད་པའི་སེམས་ཟེར་གི་རེད། ཨ་ནི་དངོས་སུ་བེད་སྤྱོད་རྩ་ནས་མེད་མཁན། བེད་སྤྱོད་རྩ་ནས་མེད་པའི་ཨ་ནི་བེད་སྤྱོད་རྩ་ནས་མེད་མཁན་གཅིག་དངོས་སུ་ད་རང་གིས་ཤེས་པར་བྱ་བ་ལ་ཡོད་ན་དེ་འདྲ་དེ་ལ་རྣམ་རྟོག་གི་སེམས་ཟེར་དགོས་རེད། མདོར་ན་ཡུལ་ལ་དངོས་པོ་དངོས་མེད་གཉིས་ཡོད་ར། སྤྱི་མཚན་དང་རང་མཚན་ཟེར་ཡོད་རེད། ད་རང་མཚན་འཛིན་མཁན་དེ་ལ་རྟོག་མེད་ཟེར་གི་རེད་བ། སྤྱི་མཚན་འཛིན་མཁན་དེ་ལ་རྟོག་པ་ཟེར་གི་རེད། བྱས་ཙང་ད་དེ་ཕུགས་ཀྱི་ཡུལ་དང་གནས་སྐབས་ཀྱི་ཡུལ་ལབ་ནས་འགྲིག་རེད་ད། ཕུགས་ཀྱི་ཡུལ་དང་གནས་སྐབས་ཡུལ་གཉིས་ཡོད་རེད་བ། གནས་སྐབས་ཀྱི་ཡུལ་ལ། དེ་ནས་གནས་སྐབས་ཀྱི་ཡུལ་ལ། དེར་གནས་སྐབས་ཀྱི་ཡུལ་ལ་བེད་སྤྱོད་ཡོད་མཁན་གཅིག་དང་། གནས་སྐབས་ཀྱི་ཡུལ་ལ་བེད་སྤྱོད་མེད་མཁན་གཉིས་ཡོད་པ་རེད། གནས་སྐབས་ཀྱི་ཡུལ་བེད་སྤྱོད་ཡོད་པར་འཛིན་མཁན་དེ། བེད་སྤྱོད་ཡོད་པར་བེད་སྤྱོད་ཡོད་པར་མཐོང་མཁན་ནམ་ཧ་གོ་མཁན་དེ་རྣམ་རྟོག་མེད་པའི་སེམས་བྱས། དངོས་སུ་དེ་ནས་གནས་སྐབས་ཀྱི་ཡུལ་ལ་བེད་སྤྱོད་རྩ་ནས་མེད་མཁན་གྱི་ཡུལ་འཛིན་མཁན་གྱི་སེམས་དེ་ལ་རྣམ་རྟོག་ཡོད་པའི་སེམས་ཟེར། ད་དེ་འདྲ་གཉིས་བཞག་ན་འགྲིག་གི་རེད། ད་ཡུལ་ཟེར་བ། ཨ་ནི་བྱེད་པ་པོ་ཟེར་དུས་དོན་དག་དེ་བསམ་བློ་གང་ཡང་ཐག་རིང་པོ་བཏང་མ་རེད། བྱེད་པ་པོ་ཟེར་ན། བྱེད་པ་པོའི་སྒོ་ནས་དབྱེ་ན་བྱེད་པ་པོ་ཟེར་ན་ཡུལ་ལ་བསམ་བློ་རྩ་ནས་མ་བཏང་ནས་ཨ་ནི་སེམས་ཁོ་རང་རང་ལ་དབྱེ་ཤེས་པ་ཡིན་ན་ཞེས་དོན་དག་རེད། ད་ཡིན་གཅིག་མིན་གཅིག་དེ་འདྲས་བྱེད། དེ་མ་བྱུང་འགྲེལ་པའི་ནང་ལ་དེ་ཁ་གསལ་པོ་གང་ཡོད་མ་རེད། བྱས་ཙང་དེ་ཡིན་དུས་ད་བྱེད་པ་པོའི་སྒོ་ནས་དབྱེ་ན་ཟེར་ན། ཡུལ་ལ་བསམ་བློ་མ་བཏང་ནས་སེམས་ཁོ་རང་གི་སྒོ་ནས་དབྱེ་བཞག་པ་ཡིན་ན་ཨ་ནི་ནོར་འཁྲུལ་ཡོད་པའི་སེམས་ཞིག་དང་ནོར་འཁྲུལ་མེད་པའི་སེམས་གཉིས་ཡོང་གི་རེད་ཟེར་གི་རེད། རེད་བ། ཨ་ནི་འཇུག་ཚུལ་ཟེར་བ་འཇུག་ཚུལ་ཟེར་ན་ཨ་ནི་ད་ཡུལ་གྱི་སྐོར་ལ་སེམས་ཀྱི་ཡུལ་ལ་ཡུལ་གྱི་སྐོར་ལ་བསམ་བློ་གཏོང་སྟངས་འདྲ་བོ་དེ་རེད། སེམས་ཀྱི་ཡུལ་ལ་སྐོར་སེམས་དེ་ཡུལ་གྱི་སྐོར་ལ་བསམ་བློ་གཏོང་སྟངས་ཀྱི་སྒོ་ནས་དབྱེ་བཞག་པ་ཡིན་ན་ཨ་ནི་སེམས་དེ་ལ་རིགས་མ་འདྲ་བ་ཨ་ནི་གསུམ་ཆགས་ཡོང་གི་རེད་ཟེར་བ་རེད། དེ་ནས་ཡུལ་ལ་སྔར་མ་ཞུགས་པ། ཡུལ་ལ་འཇུག་བཞིན་པ། ཨ་ནི་ཡུལ་ལ་ཞུགས་ཟིན་པ་ཟེར་གསུམ་ཞིག་རེད་བ། ད་འདི་འགྲེལ་པའི་ནང་ལ་འགྲེལ་པའི་ནང་འདུག་བ། དེ་གསུམ་དེ་འགྲེལ་པའི་ནང་ཡོད་རེད། ད་གང་ཅི་ཡུལ་ལ་སྔར་མ་ཞུགས་པ་ཟེར་ན། དེ་ནི་ད་དཔེར་ན་སྔོན་མ་ད་རྒྱུ་མཚན་ཡང་དག་སྐོར་ལ་སློབ་སྦྱོང་རྩ་ནས་མ་བྱས་པ་ལ་རྒྱུ་མཚན་ཡང་དག་ཨ་ནི་ད་བསམ་པ་ལྟ་བུ་དེ་དེ་ལ་ཟེར་གི་རེད། ཡུལ་དཔེར་ན་རྒྱུ་མཚན་ཡང་དག་ལ་རྩ་བ་ནས་སློབ་སྦྱོང་མ་བྱས་ན་ཡང་། ད་དུང་རྒྱུ་མཚན་ཡང་དག་སྐོར་ཅིག་བསམ་བློའི་ནང་ལ་འཁོར་བསྡད་ཀྱི་རེད་བ། དེ་འདྲའི་དེ་ལ་ཨ་ནི་དེ་རིགས་ག་སོ་རེད། ཡུལ་ལ་སྔར་མ་ཞུགས་པ་ཟེར་བ་རེད། འཇུག་བཞིན་པའི་ཟེར་དུས་ཨ་ནི་ད་ལྟ་དེ་རེད། ཅོག་ཙེ་འཛིན་པའི་སེམས་ལྟ་བུ་དེ། ཞུགས་ཟིན་པ་ཟེར་དུས་ཨ་ནི་ཅོག་ཙེ་འཛིན་པའི་མིག་ཤེས་ཀྱི་རྗེས་སུ་ཅོག་ཙེ་དེ་ཡག་པོ་འདུག་བསམ་པའི་སེམས་ཀྱི་རྣམ་རྟོག་དེ་ལ་ཟེར་གི་རེད། ཨོ་དེ་འདྲ་ཅིག་ལ་བཞག་ན་དེ་དཔེར་བརྗོད་དུ་བཞག་འགྲིག་རེད་ཟེར་བ་རེད། ད་དེ་ཚོ་གསུམ་དེ་དཔེར་བརྗོད་ནང་ཡོང་གི་རེད། མདོར་ན་ད་དཔེར་བརྗོད་དེ་ཚོ་ཡོང་གི་རེད། མདོར་ན་ད་ཡུལ་གྱི་སྒོ་ནས་དབྱེ་ན་རྟོག་པ་དང་རྟོག་མེད་བྱས། དེ་ནས་བྱེད་པ་པོའི་སྒོ་ནས་དབྱེ་ན་འཁྲུལ་བ་དང་མ་འཁྲུལ་བ་བྱས། འཇུག་ཚུལ་གྱི་སྒོ་ནས་དབྱེ་བ་བྱས་པ་ཡིན་ན་ཨ་ནི་དེ་འདུག་བ། ག་ས་ཡུལ་ལ་སྔར་མ་ཞུགས་པ། ཞུགས་བཞིན་པ། ཞུགས་ཚར་བ། ཨ་ནི་གསུམ་ཡོང་གི་རེད། དེ་ནང་ནས་ད་གོ་ཁག་ཤོས་འདྲ་བོ་དེ་བྱེད་པ་པོ་ཟེར་དེ་རེད། བྱེད་པ་པོའི་སྒོ་ནས་དབྱེ་ན། དེ་ནི་འཁྲུལ་མ་འཁྲུལ་གཉིས་སུ་བ། དེ་བྱེད་པ་པོ་ཟེར་ཏེ་དོན་དག་འདྲ་བོ་དེ་འདི་རེད། བྱེད་པ་པོ་བྱེད་པ་པོའི་སྒོ་ནས་དབྱེ་ན་ཟེར་དུས་ཡུལ་ལ་ཡུལ་གྱི་སྒོ་ནས་ཡུལ་ལ་ཡུལ་གྱི་སྒོ་ནས་དབྱེ་བ་བྱེད་ཤེས་པ་དེ་ནི་མ་ཡིན་པ། སེམས་ཁོ་རང་རང་ལ་ཨ་ནི་ཡང་དབྱེ་བ་བྱེད་ཤེས་པ་ཡིན་ན་ཞེས་གསུངས་པ་རེད་བ། དེ་ནི་ནོར་འཁྲུལ་ཡོད་པའི་སེམས་ཤིག་དང་ནོར་འཁྲུལ་མེད་པའི་སེམས་གཉིས་ཡོང་གི་རེད་ཟེར་བ་རེད། རེད་བ། དེ་ནི་འཇུག་ཚུལ་གྱི་སྒོ་ནས་དབྱེ་ན་གསུམ་ཟེར་དུས་འཇུག་ཚུལ་ཟེར་ན་ད་ཡུལ་ལ་བསམ་བློ་གཏོང་སྟངས། ཡུལ་དེ་ཤེས་སྟངས། ཡུལ་དེ་ཧ་གོ་སྟངས་ཟེར་བ་རེད། ཡུལ་དེ་ཧ་གོ་སྟངས་ལ་བསམ་བློ་བཏང་པ་ཡིན་ན། དེ་ནི་སྔར་ཡུལ་དེ་རྩ་ནས་མ་ཤེས་པའི་བློ་གཅིག་དེ་ནི་ད་ཡུལ་དེ་ཧ་གོ་བའི་བློ་གཅིག་ཡུལ་དེ་ཧ་གོ་ནས་འོ་ད་དེ་འདི་འདྲ་ཅིག་འདུག་བསམ་བསམ་གྱི་ཨ་ནི་སེམས་གསུམ་ཡོང་གི་རེད་ཟེར་གི་རེད། འདིར་བ་ད་དེ་ཡིན་གཅིག་མིན་གཅིག་དྲན་པ་བྱས་ནས། འཇུག་ཚུལ་གྱི་སྒོ་ནས་དབྱེ་བ་ཕྱེ་བ་ཡིན་ན་འགྲེལ་པའི་ནང་ལ་གསུམ་བཤད་ཀྱི་རེད། འཇུག་ཚུལ་གྱི་སྒོ་ནས་དབྱེ་ན་ཟེར་ན་ཡུལ་དེ་ད་ཧ་གོ་སྟངས། ཡུལ་དེ་སྐོར་ལ་བསམ་བློ་གཏོང་སྟངས། ཡུལ་དེ་ཤེས་སྟངས་འདྲ་བོ་ཞིག་སྒོ་ནས་བྱས་པ་ཡིན་ན་ཨ་ནི་དེ་ནི་གསུམ་ཆགས་ཀྱི་རེད་ཟེར་བ་རེད། སྔར་མ་ཞུགས་པའི་བློ་ཟེར། ཡུལ་ལ་སྔར་མ་ཞུགས་པའི་བློ་ཟེར་ན་ད་ཡུལ་དེ་རྩ་ནས་ཧ་མ་གོ་བའི་སེམས་དེ་ཟེར་གྱི་རེད། འཇུག་བཞིན་པའི་བློ་ཟེར་ན་དེ་ནི་ཡུལ་དེ་ཧ་གོ་བའི་སེམས་ཟེར་བ་རེད། ཞུགས་ཟིན་པའི་བློ་ཟེར་དུས་ད་ཡུལ་དེ་ཧ་གོ་ནས་འོ་འདི་འདྲ་ཅིག་འདུག་ད་བསམ་བསམ་ཅིག་དེ་འདྲ་ཅིག་ལ་ཟེར་གྱི་རེད་ཅེས་པ་རེད། འོ་དེ་འདྲའི་ཅིག་དེ་འདྲ་གསུམ་བཞག་རེད་བ། ད་དེ་ནི་ཤེས་པའི་སྒོ་ནས་རང་རིག་ཅིག་ཟེར་ན་ཤེས་པའི་སྒོ་ནས་ཟེར་དུས་ཨ་ནི་ངོ་བོའི་སྒོ་ནས་ཟེར་ན་གཅིག་པ་རེད། ཤེས་པའི་སྒོ་ནས་ཟེར་བ་དང་ངོ་བོའི་སྒོ་ནས། ངོ་བོའི་སྒོ་ནས་སེམས་ཐམས་ཅད་རང་རིག་གཅིག་ཏུ་འདུས་ཀྱི་རེད་ཟེར་བ་རེད། ད་དེ་ག་རེ་ཟེར་བ་རེད་ཟེར་ན་ངོ་བོ་དེ་ལ་གཉིས་འདུག་སེམས་ལ་ཤར་བཞིན་པའི་ཡུལ་གྱི་བཟོ་ལྟ་དེ་རང་གི་ངོ་བོ་རེད། སེམས་ཁོ་རང་ཡང་ཅོག་ཙེ་འཛིན་པའི་ད་དཔེར་ན་འདི་འདྲ་ཅིག་ཤར་བ། ཅོག་ཙེ་འཛིན་པའི་སེམས་ལ་ཤར་བཞིན་པའི་བཟོ་ལྟ་དེ་ཡང་ཡུལ་གྱི་ངོ་བོ་རེད། ཅོག་ཙེ་འཛིན་པའི་མིག་གི་སེམས་ཁོ་རང་ཡང་ཡུལ་གྱི་ངོ་བོ་རེད། བྱས་ཙང་དེ་ཡིན་དུས་གང་ལ་དེ་ད་ངོ་བོ་གཉིས་བྱུང་བ་རེད་བ། གཟུང་རྣམ་དང་འཛིན་རྣམ་ཟེར་གཉིས་ཡོང་རེད་བ། བྱས་ཙང་རང་གི་ངོ་བོ་གཟུང་རྣམ་དང་འཛིན་རྣམ་ལ། རང་གི་ངོ་བོ་འཛིན་རྣམ་དང་གཟུང་རྣམ་ལ་མངོན་གྱུར་ཡིན་དུས། སེམས་གཅིག་ཡིན་ནས་བཟུང་ནས་ཡང་ན་ནི་རང་གི་ངོ་བོ་འཛིན་རྣམ། རང་གི་ངོ་བོ་གཟུང་རྣམ་དེ་ཨ་ནི་མངོན་དུ་གྱུར། ཁོ་རང་ལ་དེ་ག་ཚོད་རེད། དངོས་སུ་རང་གི་ཡུལ་དུ་གྱུར། ཡང་ན་ནི་སེམས་གཅིག་ཡིན་ནས་བཟུང་ནས་རང་གི་ངོ་བོ་འཛིན་རྣམ་དེ་རང་ལ་མངོན་དུ་གྱུར་ཟེར་དགོས་རེད། ད་དེ་ལ་རང་ངོ་བོ་ལ་རང་རིག་ཟེར་དེ་རེད་བ། བྱས་ཙང་དེ་ཡིན་དུས་ད་དེ་དང་པོ་འཛིན་རྣམ། འཛིན་རྣམ་ཟེར་ན་གཟུང་རྣམ་འཛིན་རྣམ་གཉིས་ཧ་གོ་བ་བྱས། འདི་ཤེས་པའི་སྒོ་ནས་རང་རིག་གཅིག་ཟེར་དུས་འདི། རང་གི་ངོ་བོའི་སྒོ་ནས་བསམ་བློ་བཏང་པ་ཡིན་ན། ཨ་ནི་སེམས་ཐམས་ཅད་རང་རིག་ནང་ལ་འདུས་འགྲོ་གི་རེད་ཞེས་པའི་དོན་དག་རེད། ད་དེ་རང་གི་ངོ་བོ་དེ་ག་འདྲ་རེད་ཟེར་ན་གཟུང་རྣམ་དང་འཛིན་རྣམ་གཉིས། གཟུང་རྣམ་ཟེར་ན་དེ་ད་གིན་ཅོག་ཙེའི་བཟོ་ལྟ་འདྲ་བོ་དེ། བློ་ལ་ཤར་བའི་ཅོག་ཙེའི་བཟོ་ལྟ་དེ། འཛིན་རྣམ་ཟེར་ན་ཨ་ནི་ཅོག་ཙེ་འཛིན་པའི་མིག་གི་སེམས་དེ། ད་ཅོག་ཙེའི་བཟོ་ལྟ་དེ་ཅོག་ཙེ་འཛིན་མིག་གི་སེམས་ལ་མངོན་དུ་གྱུར་ཡོད་རེད་བ། དེ་ནི་རང་གི་ངོ་བོ་གཟུང་རྣམ་ལ་ཨ་ནི་རང་རིག་ཆགས་སོང་བ་རེད། ཅོག་ཙེ་འཛིན་པའི་མིག་ཁོ་རང་ཅོག་ཙེ་འཛིན་པའི་མིག་ལ་མངོན་གྱུར་ཡིན་དུས་ཨ་ནི་རང་གི་ངོ་བོ་འཛིན་རྣམ་ལ་མངོན་གྱུར་ཆགས་སོང་བ་རེད། འོ་དེ་འདྲའི་བྱས་ནས་ད་དེ་ནས་དེ་རིང་ཁ་སང་ངོ་བོའི་སྒོ་ནས་བྱས་ན་ནི་སེམས་ཐམས་ཅད་རང་རིག་ནང་ལ་འདུས་འགྲོ་གི་རེད་ཟེར་བ་རེད། འོ་དེ་འདྲའི་བྱས་ཏེ་བཤད་སྟངས་ལ་འདུག་ཤེས། ཨ་ནི་འདི་ནས་བཤད་པ་ནང་བཞིན་ཁྱེར་ནས་བསམ་བློ་གཏོང་བྱས་ན་ཡག་པོ་ཡོད་རེད། དེ་མ་གཏོགས་འགྲེལ་པའི་ནང་ལ་གང་ལྟར་ཐང་ཕ་ཆོད་ཆགས་འདྲ། ད་ལྟ་ཁོས་རྒྱུགས་སྤྲད་སོང་ཨ། ཇི་སྲིད་ཕྱི་རོལ་ཁས་ལེན་པ་དང་ཕྱི་རོལ་ཡིན་དུས་ཕལ་ཆེར་མུ་སྟེགས་པ་འདྲ་རེད་ཅེས་བསམ་བསྡད་ཁོས། ཕྱི་རོལ་ཟེར་དུས་ཕྱི་རོལ་པ་ལ་རོ། ད་ཁོས་དེ་མུ་སྟེགས་པར་འགྲེལ་བ་བརྒྱབ་སོང་ཨ། འོ་དེའི་སོར་ཆགས་འགྲོ་གི་རེད། དེ་འདྲ་ཡིན་དུས་ད་གང་ལྟར་དེ་ནས་ལབ་པ་ཚོ་སེམས་ཐོག་ལ་ཉར་ནས། ཨ་ནི་ཅིག་བཙལ་དགོས་རེད་མ་གཏོགས་གཞན་ད་ལྟའི་བཤད་སྐད་ཆ་དེ་ཚོ་གསལ་པོ་གང་ཡོད་མ་རེད། ཨ་ནི་རིག་ཟེར་དེ་མཐའ་མ་ཆོད། ཡུལ་སོགས་སྒོ་ནས་ཟེར་དུས་སྒང་ལ། ཨ་ནི་ཡུལ་དེ་ཚོ་ཨོ་ཟེར་འགྲོ། འཇུག་ཚུལ་དེ་ཨོ་ཟེར་འགྲོ། བྱེད་པ་པོ་ཟེར་དེ་ཐག་མ་ཆོད། ཤེས་པའི་སྒོ་ནས་རང་ལ་ཐག་མ་ཆོད་ཆགས་འགྲོ་བ། ཨ་ནི་འདི་ནས་བཤད་པ་ནང་བཞིན་སེམས་ལ་ཉར་བྱས། ཨོ་དེ་འདྲས་བྱས། ད་དེ་ནས་ད་ཚད་མ་ཚད་མིན་གཉིས་བྱུང་བ་རེད་བ། སེམས་ལ་ད་དབྱེ་བ་བྱས་པ་ཡིན་ན་ནི། ཨ་ནི་ཚད་མ་ད་མདོར་ན་བསྡུས་ན་སེམས་ལ་དབྱེ་ན། སེམས་ནོར་འཁྲུལ་ཡོད་པའི་སེམས་ཅིག་དང་ནོར་འཁྲུལ་མེད་པའི་སེམས་གཉིས་ནང་ལ་བསྡུས་འགྲོ་གི་རེད། ད་ནོར་འཁྲུལ་མེད་པའི་སེམས་དེ་འོ་ཨ་ནི་རབ་བྱེད་བརྒྱད་པ་ལ་སོགས་པའི་སྐབས་སུ་བཤད་ཀྱི་ཡོད་རེད་བ། ད་འདི་ནས་སྐབས་ཐོག་ཨ་ནི་ནོར་འཁྲུལ་ཡོད་པའི་སེམས་དེ་བཤད་ཀྱི་ཡོད་རེད། ནོར་འཁྲུལ་ཡོད་པའི་སེམས་དེ་ཟེར་བ་རེད། ད་འདི་ཚད་མ་དང་ད་བློ་ལ་ཚད་མ་དང་ཚད་མིན་གཉིས་འདུག་བ། བློ་ལ་ཚད་མ་དང་ཚད་མིན་གཉིས། ཨ་ནི་འདི་རེད་བ། ད་དེ་མང་ཉུང་ཤོར་སོང་རེད། བོད་པ་དེ་ཚོ་ཟེར་དུས་ག་ལ་ཨ་ནི་ནོར་འཁྲུལ་ཡོད་པའི་སེམས་དེ་ལ་ད་གྲངས་ཀ་བརྒྱབ་བྱས་པ་ཡིན་ན་ཨ་ནི་རིགས་མ་འདྲ་བ་ལྔ་ཡོད་རེད་ཟེར་གོ་རེད། ཨ་ནི་སོ་སྐྱེ་ཆོས་རྒྱལ་པཎྜི་ཏས་གསུངས་ན་ནོར་འཁྲུལ་ཡོད་པའི་སེམས་དེ་ལ་གྲངས་ཀ་བརྒྱབ་བྱས་ན་གསུམ་མ་གཏོགས་ཡོད་དགོས་རྩ་ནས་མི་འདུག་གསུང་གོ་རེད། དེ་ནང་ནས་བོད་པ་དེ་ཚོའི་གྲངས་ཀ་བརྒྱབ་སྟངས་དེ་ནང་ལ་ཨ་ནི་ཁ་ཤས་ཁོ་རང་རྩ་བ་ནས་མེད་མཁན། ཡོང་སྲིད་ཡ་མེད་མཁན་གྱི་སེམས་དེ་འདྲ་ཡོད་རེད། ཁ་ཤས་ན་ཡོང་སྲིད་པ་ཡིན་ན་ཡང་གྲངས་ཀ་དེ་ཟུར་དུ་བརྒྱབ་སོང་བ་རེད། དེ་ལྔ་ནང་ལ་ད་ཁོང་ཚོ་ཟེར་དུས་བོད་པ་ཚོ་ཟེར་དུས་ནོར་འཁྲུལ་ཡོད་པའི་སེམས་དེ་ལ་ཨ་ནི་ད་ཅིག་དབྱེ་བརྒྱབ་པ་ཡིན་ན་ལྔ་ནང་ལ་གྲངས་ཀ་བརྒྱབ་ཐུབ་ཀྱི་རེད་ཟེར་གོ་རེད། དེ་ཆོས་རྗེ་ས་སྐྱ་པཎྜི་ཏས་གསུངས་དུས་ད་ཁྱེད་རང་ལྔ་ཟེར་དེ་རྩ་ནས་འགྲིག་མི་འདུག་ཟེར་གོ་རེད། ལྔ་འདི་ནང་ལ་ཁ་ཤས་ནི་དངོས་གནས་དྲང་གནས་ཀྱི་ཅིག་ཁྱེད་རང་གིས་ལབ་བཞག་མ་གཏོགས་པའི་ཁ་ཡོད་ལག་ཡོད་ཀྱི་ང་ཚོའི་མི་ཚེའི་ཉམས་མྱོང་ཐོག་ལ་ཡོང་སྡོད་ཀྱི་སེམས་ཅིག་རྩ་ནས་མ་རེད་ཟེར་གོ་རེད། ཁ་ཤས་ནི་ད་ཡིན་དེ་འདྲ་ཅིག་ཡོད་ད་ཡོད་རེད་དེ། ཡིན་ན་ཡང་གྲངས་ཀ་དེ་ཟུར་དུ་བརྒྱབ་སོང་བ་རེད་ཟེར་གོ། གྲངས་ཀ་ཡིན་རྒྱུ་ཟུར་དུ་སྟོན་དགོས་ཡ་མེད་པ་ལ་གྲངས་ཀ་བརྒྱབ་སྟངས་དེ་ཁ་ཤས་གྲངས་ཀ་བརྒྱབ་སྟངས་འཁྲུག་བྱས་འདུག་ཟེར་བ་རེད། སེམས་ཁ་ཤས་དངོས་གནས་དྲང་གནས་ཀྱི་གང་ལྟར་ཡང་ག་འདྲ་བྱས་པ་ཡིན་ན་ཡང་ད་མི་ཚེ་ཐུང་ཐུང་ཡིན་ནའི་རིང་པོ་དེའི་ནང་ལ་ཨ་ནི་ཉམས་མྱོང་ཐོག་ལ་ཡོང་དུས་ང་ཚོ་ལག་ལེན་ཐོག་ལ་རྩ་ནས་ཡོང་ཐུབ་ཡ་མེད་པའི་སེམས་དེ་འདྲ་རེད་ཤག་ཟེར་བ་རེད། ད་འོ་ན་ད་ཁོང་ཚོས་བཤད་རྒྱུ་དེ་ནི་སེམས་ལྔ་དེ་གང་དང་གང་རེད་ཟེར་ན་དེ་རིམ་པ་བཞིན་དུ་བཤད་ཀྱི་འདུག་བ། ཡིད་དཔྱོད་སྣང་ལ་མ་ངེས་དང་། ཤེས་བྱེད་ལོག་ཤེས་ཐེ་ཚོམ་ལྔ། ཟེར་དེ་རེད་ད། ཡིད་དཔྱོད་དང་གཅིག་སྣང་ལ་མ་ངེས་པའི་བློ་དང་གཉིས། ཤེས་བྱེད་དང་གསུམ། ལོག་ཤེས་དང་བཞི། ཐེ་ཚོམ་དང་ལྔ་ཟེར་བ་རེད། ད་དེ་འདི་རེད། འདི་ནི་དམིགས་བསལ་འགྲེལ་པ་རྒྱག་དགོས་མི་འདུག་ཚིག་མང་རོགས་རེད་དོ། འོག་ལ་མར་རེ་རེ་བཞིན་དུ་ཡོང་གི་རེད། ཡིད་དཔྱོད་ཁོ་རང་བཤད་ཀྱི་རེད། ཁོང་ཚོས་དོན་དག་ཅིག་བཤད། ཨ་ནི་དེ་ཨ་ནི་འགྲིག་མི་འདུག་ཟེར་ན་ཆོས་རྗེ་པཎྜི་ཏ་གིས་དེ་བཤད་ཀྱི་རེད། ད་སྣང་ལ་མ་ངེས་པ་ཟེར་དེ་དོན་དག་བཤད་ཀྱི་རེད། དེ་འདི་འགྲིག་མི་འདུག་ཤེས། དེ་ན་ཤེས་བྱེད་ལོག་ཤེས་ཐེ་ཚོམ་ཚོ་བཤད་ཀྱི་རེད་བ། དེ་ན་ནས་ད་སྣང་ལ་མ་ངེས་པ་དང་ཤེས་བྱེད་ལོག་ཤེས་ཐེ་ཚོམ་དེ་ད་ཡོང་སྲིད་པ་རེད་སོ། ད་དེ་འདྲ་ཅིག་ཡོང་སེམས་དེ་ནོར་འཁྲུལ་མེད་པའི་ནོར་འཁྲུལ་ཡོད་པའི་སེམས་ལ། ནོར་འཁྲུལ་ཡོད་པའི་སེམས་ལ་འདི་འདྲ་འདི་རིགས་དེ་ཡོང་ཆོག་གི་རེད་ཟེར། འདི་བཞི་དེ་ཡོང་ཆོག་གི་རེད་དེ། ཡིན་ན་ཡང་གྲངས་ཀ་རྒྱབ་སྟངས་འདྲ་བོ་དེ་ཟུར་དུ་གྲངས་ཀ་རྒྱབ་དགོས་གལ་མི་འདུག་ཟེར་བ་རེད། ཡིད་དཔྱོད་ཟེར་མཁན་དེ་ད་དངོས་གནས་དྲང་གནས་ཀྱི་ང་ཚོའི་གི་ནམ་རྒྱུན་གྱི་ད་ཁོ་ལག་ལེན་ཐོག་ལ་ཡོང་སྲིད་ཀྱི་སེམས་རྩ་ནས་མ་རེད་ཟེར་བ་རེད། དེ་རེད་དེ་རེད། ད་དེ་ན་ཡིད་དཔྱོད་ཟེར་ན་ཁོང་ཚོས་ཟེར་འདི་ཟེར། ཁོང་ཚོས་ཟེར་ན་ཡིད་དཔྱོད་ཟེར་ན། རྒྱུ་མཚན་ལ་ནི་རྩ་བ་ནས་རྒྱུ་མཚན་རྩ་ནས་མ་རྒྱུ་མཚན་ལ་རྩ་ནས་མ་བརྟེན། ཡིན་ན་ཡང་ད་རང་ལས་ལྐོག་ཏུ་གྱུར་པ། འདིར་སོ། འདིར་རྒྱུ་མཚན་ལ་ནི་མ་བརྟེན། ཡིན་ན་ཡང་མངོན་སུམ་དུ་མཐོང་རྒྱུ་མེད་པའི་དོན་དག་ངོ་མ་གཅིག་ཨ་ནི་གསར་པ་གསར་རྐྱང་ཨ་ནི་ཧ་གོ་བའི་ད་ཧ་གོ་བའི་སེམས་དེ་ལ་ཡིད་དཔྱོད་ཟེར་གྱི་རེད་ཟེར་བ་རེད། རྟགས་ལ་མ་བརྟེན་པར་ལྐོག་གྱུར་གྱི་དོན་དམ་པ་གསར་དུ་ངེས་པའི་བློ་ཟེར་ཁོང་ཚོས་ལབ་ཀྱི་འདུག་བ། ཡིད་དཔྱོད་ཟེར་དེ་རྟགས་ལ་མ་བརྟེན་པར་ཨ་ནི་ལྐོག་གྱུར་གྱི་དོན་དམ་པ་གསར་དུ་ངེས་པའི་བློ་ཟེར་གྱི་འདུག་བ། ད་དེ་དུས་ཁོང་ཚོ་ཡིད་དཔྱོད་ཟེར་ན་ནི་རྒྱུ་མཚན་ནི་མེད་མཁན། ཡིན་ན་ཡང་མངོན་སུམ་དུ་མེད་པའི་ཨ་ནི་ད་ག་སོ་རེ་དོན་དག་ཁ་ཤས་དེ་ནི་ད་ལྟ་རང་ཨ་ནི་ཏན་ཏན་ཐག་ཆོད་པའི་ཚུལ་དུ་ དེ་ནས་ཧ་གོ་བའི་སེམས་དེ་ལ་ཡིད་དཔྱོད་ཟེར་གྱི་རེད་ཟེར་གྱི་རེད། དཔེར་ན་ལ་རྒྱབ་ཏུ། ལ་རྒྱབ་ལ་མེ་ཡོད་པ་ཡིན་ན། ད་ནམ་རྒྱུན་ཡིན་ན་ལ་རྒྱབ་ལ་མེ་ཡོད་མེད་ཟེར་བ་དེ་དུ་བའི་རྟགས་འདྲ་བོ་ཅིག་ང་ཚོ་ལ་རྒྱབ་ལ་མེ་འདྲ་ཅིག་ད་ཡོད་མེད་གང་ད་འདྲ་ལ་གང་ཡང་ལབ་ཐུབ་ཀྱི་མ་རེད། གལ་སྲིད་ད་ལ་ཡི་སྟེང་ལ་དུ་བ་འདྲ་ཡོད་པས་ན་འོ་ད་མེ་ཡོད་ས་རེད་བསམ་རྒྱུ་མཚན་གཅིག་རེད་བ། ཁོ་ཚོས་ཟེར་དུས་ད་དུ་བ་ལྟ་བུའི་རྒྱུ་མཚན་ལ་ཡང་མ་བརྟེན། ཡིན་ན་ཡང་དེ་ནས་ད་ལྟ་མངོན་སུམ་དུ་མཐོང་རྒྱུ་མེད་པའི་ལ་རྒྱབ་ཀྱི་མེ། ལ་རྒྱབ་ལ་ད་ལྟ་མངོན་སུམ་དུ་མཐོང་རྒྱུ་མེད་པའི་ལ་རྒྱབ་ཀྱི་མེ་ངོ་མ་ཡོད་པ་ལ་དེ་ནི་ངོ་མ་ཁོ་རང་ད་ལྟ་རང་བརྟན་པོ་ཧ་གོ་བའི་དེ་ནི་སེམས་དེ་ལ་ད་ཡིད་དཔྱོད་ཟེར་གྱི་རེད་ཟེར་བ་རེད། དེ་ཧ་གོ་སོང་ཡིད་དཔྱོད་ཟེར་རེད། དེ་འདྲ་ཅིག་ལ་འགྲེལ་བ་རྒྱག་དགོས་རེད་བ། འོ་འདུག་བྱས། རྟགས་ལ་མ་བརྟེན་པར་ལྐོག་གྱུར་གྱི་དོན་བདེན་པ་གསར་དུ་རྟོགས་པའི་བློ་ཟེར་ནས་རྟགས་ལ་མ་བརྟེན་པར་ཟེར་དུས། རྟགས་ལ་མ་བརྟེན་པར་ཟེར་ན་རྒྱུ་མཚན་ནི་མེད་པ། ལྐོག་ཏུ་གྱུར་པའི་དོན་ཟེར་ན་ཨ་ནི་མངོན་སུམ་དུ་ད་ལྟ་མཐོང་ཆོག་ཆོག་རྩ་བ་ནས་མེད་མཁན་གྱི་དོན་དག་ངོ་མ་ཨ་ནི་ལ་རྒྱབ་ཀྱི་མེ་ལྟ་བུ། དེ་གསར་དུ་ངེས་པའི་བློ་ཟེར་ན་ད་ལྟ་རང་ཨ་ནི་ཐག་ཆོད་པའི་ཚུལ་དུ་ཧ་གོ་བའི་ཨ་ནི་སེམས་དེ་ལ་ཡིད་དཔྱོད་ཟེར་གྱི་རེད་ཟེར་བ་རེད། ད་དེ་འདྲའི་སེམས་ཅིག་དངོས་གནས་དྲང་གནས་ཀྱི་ང་ཚོ་དེ་མིའི་གི་མི་ཚེ་གི་ནང་ལ་ནམ་རྒྱུན་གྱི་ད་ཞོགས་ཀས་ནས་དགོང་དག་བར་དུ་ཆུ་ཚོད་24་རིང་ལ་བསམ་བློ་གཏོང་དུས་འདི་སེམས་ཅིག་ཁྱོན་ནས་ཡོང་ཐུབ་ཡས་ཁྱོན་ནས་ཡོད་མ་རེད། རེད་བ། དེ་འདྲས་དེ་ཡིན་ན་ཡོད་ཟེར་གྱི་འདུག་བ། ད་འདི་ནོར་འཁྲུལ་ཆེ་ཤོས་ཅིག་རེད། ད་བོད་པའི་བོད་སྔ་རབས་པའི་གི་སེམས་ཀྱི་ནང་ཚན་གྱི་དབྱེ་བ་བྱེད་དུས་ཡིད་དཔྱོད་ཟེར་མཁན་དེ་ད་ནོར་འཁྲུལ་ཆེ་ཤོས་རེད། དེ་འདྲའི་སེམས་ཅིག་རྩ་ནས་ཡོད་མ་རེད་ཟེར་གྱི་རེད། འོ་ད་འདི་ནས་ད་ནོར་འཁྲུལ་སྟོན་གྱི་འདུག་བ། དེ་ནས་དང་པོ་ཡིད་དཔྱོད་རྟགས་ལ་བརྟེན་མི་འདོད། ཡིད་དཔྱོད་རྟགས་ལ་བརྟེན་མི་འདོད། དམ་བཅའ་ཙམ་ཡིན་ཐེ་ཚོམ་འགྱུར། རྟགས་ལ་ལྟོས་ན་ཡང་དག་གམ། ལྟར་སྣང་གསུམ་ལས་འདའ་བ་མེད། ཅེས་པ་སྟེ། ད་ཡིན་དངོས་གནས་བྱས་ན་ད་ཁོང་ཚོ་ཡིད་དཔྱོད་དེ་ལ་རྒྱུ་མཚན་ནི་མེད་ལབ་པ་རེད། ཡིན་ན་ཡང་ད་མེད་ན་ཡང་ཅིག་གལ་པོ་ཆེ་ལ་ནན་པོ་ཞེ་པོ་ནང་བཞིན་བྱས། ད་ཐག་འདྲ་བོ་དེ་ངོ་མ་བརྟན་པོ་ཐག་བཅད་ཆེད་དུ་སྐད་ཆ་དྲིས་པ་རེད། ཡ་ད་ཁྱེད་རང་གིས་ཡིད་དཔྱོད་ཟེར་བའི་སེམས་ཅིག་ཁས་ལེན་གྱི་འདུག་ཨང་ཟེར་བ་རེད། འོ་ད་ཁས་ལེན་གྱི་ཡོད་ཅེས་ཁོ་གིས། དེ་འདི་ལ་ང་ཚོས་དྲི་བ་ཞིག་བཏང་གི་ཡིན་ཟེར་བ་རེད། ད་ཡིད་དཔྱོད་ཟེར་མཁན་དེ་དངོས་གནས་ཁྱེད་རང་ལབ་པ་ནང་བཞིན་གྱི་ད་རྒྱུ་མཚན་རྩ་ནས་མེད་པ་རེད་དམ། ཡང་ན་ཁྱོད་ལབ་ལབ་ག་བྱེད་མ་གཏོགས་རྒྱུ་མཚན་ཡོད་པས་ལབ་པ་རེད་ད། ཡིད་དཔྱོད་རྟགས་ལ་བརྟེན་མི་འདོད། དམ་བཅའ་ཙམ་ཡིན་ཐེ་ཚོམ་འགྱུར་ཟེར་དུས། དེ་ཡིད་དཔྱོད་ཁྱེད་རང་གིས་ད་ལྟ་ཡིད་དཔྱོད་ཟེར་མཁན་ཅིག་ད་ནོར་འཁྲུལ་ཡོད་པའི་སེམས་ལ་ཡིད་དཔྱོད་ཟེར་མཁན་ཅིག་བཞག་གི་འདུག་ཨང་ཟེར་བ་རེད། འོ་བཞག་གི་ཡོད་ལབ་རེད་བ། འོ་འདི་ཁྱེད་རང་གིས་འདི་དངོས་གནས་དྲང་གནས་ཁྱེད་རང་ལབ་པ་ནང་བཞིན་ཐག་ཆོད་པའི་ཚུལ་དུ་ད་དངོས་གནས་དྲང་གནས་ཁོ་རྒྱུ་མཚན་ཁོ་ལ་རྒྱུ་མཚན་གང་ཡང་ཡོད་མ་རེད་པས་ཟེར་བ་རེད། ཁོ་རྒྱུ་མཚན་ལ་ལྟོས་གི་མ་རེད་པས་ཟེར་བ་རེད། ཡང་ན་ཁྱེད་རང་ལ་ཁ་ནས་ད་རྒྱུ་མཚན་མེད་ལབ་པ་རེད་མ་གཏོགས་དོན་དག་ལ་རྒྱུ་མཚན་ཅིག་ཡོད་བསྡད་མཁན་དེ་འདྲ་རེད་པས་སྐད་དྲིས་པ་རེད། དེ་ནས་ཁོ་གལ་སྲིད་ད་ལྟའི་ཁྱོད་རང་གི་དྲི་བ་ག་རེ་དང་ལན་ག་རེ་སྤྲད་ན་འགྲིག་གི་རེད། གང་འདྲ་སྤྲད་ན་ཁྱེད་རང་གི་ཨ་ནི་བསམ་བློ་དེ་སྒྲུབ་ཐུབ་ཡ་ཁག་པོ་རེད་ཟེར་བ་རེད། ད་དང་པོ་ཁོ་གིས་འོ་རྟགས་ལ་བརྟེན་མི་འདོད་ཟེར། འོ་ད་ཡིད་དཔྱོད་ཟེར་མཁན་སེམས་དེ་རྒྱུ་མཚན་ལ་རྩ་བ་རང་ནས་ལྟོས་དགོས་ཡ་ཁོ་ཡོད་མ་རེད་ཟེར་བ་རེད། རྒྱུ་མཚན་ལ་རྩ་ནས་ལྟོས་དགོས་ཡ་ཡོད་མ་རེད་ཟེར་བ་རེད། ཡིན་ན་ཡང་ཅིག་མངོན་སུམ་དུ་མཐོང་རྒྱུ་མེད་པའི་སེམས་ཐག་ཆོད་པའི་ཚུལ་དུ་ཧ་གོ་མཁན་གྱི་བློ་ཅིག་རེད་ལབ་རེད་བ་ཁོ་གིས། དེ་ནས་འདི་ལ་ལན་ད་འདི་ཚར་ཚར་བ་རེད། ནོར་འཁྲུལ་ཕྱིན་ཚར་སོང་གསུང་བ་རེད། ཁྱོད་ཀྱིས་དམ་བཅའ་ཙམ་ཡིན་ཐེ་ཚོམ་འགྱུར་ཟེར་བ་ད། མངོན་སུམ་ནས་མ་ཡིན། ཨ་ནི་རྒྱུ་མཚན་ནས་རྩ་ནས་མེད། ད་དུང་དེ་ནས་ལ་རྒྱབ་ལ་མེ་ངོ་མ་ཡོད་བསམ་བསྡད་པ་ཡིན་ན། དེ་དམ་བཅའ་ཙམ་ཡིན་ཙང་འདི་ཁྱོད་རང་གི་སེམས་ཀྱི་ད་ཅིག་ཁས་ལེན་ཙམ་རེད་དེ་རེད་ཟེར། ཁྱོད་རང་གི་སེམས་ཀྱི་ཁས་ལེན་ཙམ་རེད། ཁས་ལེན་ཙམ་རེད་ཡིན་དུས་ད་འདི་ཕུགས་གཏུགས་ན་ཐེ་ཚོམ་རང་རེད་དེ་རེད་ཟེར། ཁྱོད་རང་གིས་ཏན་ཏན་ཁོ་རང་ཧ་གོ་བ་ཡིན་ཟེར་གྱི་འདུག་སྟེ། མངོན་སུམ་ནས་མ་ཡིན་རྒྱུ་མཚན་ནས་མེད་ཚར་དུས་ད་དེ་རྒྱུ་མཚན་ཡག་པོ་བྱས་ནས་མེད་ཚར་བ་ཡིན་དུས་ད་དེ་ཐེ་ཚོམ་མ་སེམས་དེ་ཐེ་ཚོམ་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་བ་རེད། རེད་བ་ཡ། ད་ད་ག་སེ་རྒྱུ་མཚན་རྩ་ནས་མེད་པ་ཅིག་ལ་རྒྱབ་ལ་མེ་ཡོད་ན་ཡོད་བསྡད་པ་ལ་རྒྱུ་མཚན་མེད་པ་ལ་རྒྱབ་ན་མེ་ཡོད་བསམ་བསྡད་པས་ན། དེ་ནི་ཁོ་ཐེ་ཚོམ་འདྲ་བོ་ཅིག་ཐེ་ཚོམ་འདྲ་བོ་ཅིག་མ་གཏོགས་པས་དེ་ནི་ཐག་ཆོད་པའི་བློ་ཅིག་མ་རེད་བ། ཆགས་ཀྱི་མ་རེད། ངོ་མ་ཐག་ཆོད་པའི་བློ་མ་རེད། ཆགས་ཀྱི་མ་རེད་བ། དེ་རེད། དེ་ནི་ད་གལ་སྲིད་དྲི་བ་གཉིས་པ་ལྟར་དུ་འོ་ད་ཡིད་དཔྱོད་ཟེར་མཁན་དེ་ངས་ཁ་ནས་ད་རྟགས་ལ་མ་བརྟེན་པ་ལབ་པ་ཞིག་མ་གཏོགས་དོན་དག་ལ་ཡིད་དཔྱོད་དེ་དངོས་གནས་དྲང་གནས་རྟགས་ལ་ལྟོས་ཟེར་ཁོ་རྒྱུ་མཚན་ཅིག་ལ་ལྟོས་དགོས་རེད་བྱས་པ་རེད། རྒྱུ་མཚན་ཅིག་ལ་ལྟོས་ཟེར་ལབ་པ་ཡིན་ན་ཟེར་བ་རེད། འོ་ད་དེ་ལ་ཡང་བསྐྱར་དྲི་བ་གཉིས། འོ་ད་དེ་འདྲའི་ཁྱོད་ད་ཡིད་དཔྱོད་ཟེར་བ་དེ་དངོས་གནས་དྲང་གནས་ཁྱེད་ལབ་པ་ནང་བཞིན་རྒྱུ་མཚན་ཅིག་ལ་ལྟོས་ཟེར་ལབ་པ་ཡིན་ན། ད་རྒྱུ་མཚན་དེ་རྒྱུ་མཚན་ཡང་དག་ཟེར་ན་ད་རྒྱུ་མཚན་ནི། དེ་ནས་ངོ་མ་དེ་འདྲ་རེད་པས་ཟེར་བ་རྒྱུ་མཚན་ངོ་མ་དེ་འདྲ་རེད་པས། ཡང་ན་ནི་ལྟར་སྣང་ཟེར་ན་ཡང་ན་ནི་རྒྱུ་མཚན་རྫུན་མ་དེ་འདྲ་རེད་པས་ཟེར་བ་རེད། ད་རྒྱུ་མཚན་ལ་དེ་ནས་ངོ་མ་དང་རྫུན་མ་གཉིས་ཡོང་གི་རེད་བ། རྐུན་མ་གིས་ང་རྐུན་མ་མིན་ཟེར་བའི་རྒྱུ་མཚན་དེ། དེ་ནས་ཁོ་རྒྱུ་མཚན་ད་རྫུན་མ་དེ་འདྲ་འཁྱེར་ཡོང་གི་རེད་བ། མི་གཅིག་གིས་རྐུན་མ་མ་ཁྱེར་བ་བྱས། ཁོ་གིས་ང་རྐུན་མ་མ་ཡིན་པའི་རྒྱུ་མཚན་དེ་རྒྱུ་མཚན་ངོ་མ་འཁྱེར་ཡོང་གི་རེད་བ། རྐུན་མ་ཁོ་གིས་ད་ཁོ་རྐུན་མ་མིན་པའི་རྒྱུ་མཚན་འདྲ་བོ་དེ་རྒྱུ་མཚན་རྫུན་མ་དེ་འདྲ་འཁྱེར་ཡོང་གི་རེད་བ། བྱས་ཙང་ཡང་དག་ཟེར་ན་རྒྱུ་མཚན་ངོ་མ། ལྟར་སྣང་ཟེར་ན་རྒྱུ་མཚན་རྫུན་མ། ད་ཁྱོད་ཡིད་དཔྱོད་ཟེར་བ་དེ་དངོས་གནས་དྲང་གནས་རྒྱུ་མཚན་ཅིག་ལ་ལྟོས་ཟེར་ལབ་པ་ཡིན་ན། ད་རྒྱུ་མཚན་ངོ་མ་ལ་ལྟོས་པ་རེད་དམ། རྒྱུ་མཚན་རྫུན་མ་ལ་ལྟོས་པ་རེད་ཟེར་བ་རེད། གལ་སྲིད་དྲི་བ་དང་པོ་ལྟར་དུ་ཁྱོད་རང་གིས་ད་ག་སོ་རེད། ད་ཡིད་དཔྱོད་ཟེར་བ་དེ་རྒྱུ་མཚན་ངོ་མ་ལ་ལྟོས་པ་རེད་ཟེར་བ་ཡིན་ན། ད་ཡིད་དཔྱོད་དེ་དངོས་གནས་དྲང་གནས་ཀྱི་ད་དེ་ནི་ནོར་འཁྲུལ་མེད་པའི་སེམས་ལ་གཉིས་ཡོད་པའི་ནང་ནས། ཕུགས་ལ་ནོར་འཁྲུལ་མེད་པ། གནས་སྐབས་ལ་ནོར་འཁྲུལ་ཡོད་མཁན་རྗེས་དཔག་ཚད་མ་ཟེར་མཁན་དེ་ཆགས་འགྲོ་གི་རེད་ཟེར་བ་རེད། དེ་ནས་ལྟར་སྣང་གསུམ་ལས་འདའ་བ་མེད་ཟེར། གལ་སྲིད་ཁྱོད་རང་ད་རྒྱུ་མཚན་རྫུན་མ་ལ་ལྟོས་པ་ཡིན་ན། རྒྱུ་མཚན་རྫུན་མ་དེ་ཆོས་ཀྱི་གྲགས་པས་གསུམ་མ་གཏོགས་རྩ་ནས་བཤད་ཡོད་མ་རེད་ཟེར་བ་རེད། རྒྱུ་མཚན་རྫུན་མ་དེ་ལ་རྒྱུ་མཚན་མ་གྲུབ་པ། རྒྱུ་མཚན་ད་མ་ངེས་པ། རྒྱུ་མཚན་འགལ་བ་ཟེར་གསུམ་གསུངས་པ་རེད་བ། རྒྱུ་མཚན་འགལ་བ་ཟེར། ད་དེ་རྒྱུ་མཚན་དེ་ལ་གསུམ་མ་གཏོགས་གསུངས་ཡོད་མ་རེད་ཟེར་བ་རེད། རྒྱུ་མཚན་གསུམ་ལས་འདའ་བ་མེད་ཟེར་དུས་ད་རྒྱུ་མཚན་ལ་ལྟོས་ན་རྒྱུ་མཚན་རྫུན་མ་དེ་ལ་གསུམ་མ་གཏོགས་འགྲོ་ས་རྩ་ནས་ཡོད་མ་རེད་ཟེར་བ་རེད། དེ་འདྲ་ཡིན་དུས་ད་རྒྱུ་མཚན་གསུམ་གྱི་ནང་ནས་དང་པོ། རྒྱུ་མཚན་མ་གྲུབ་པ་ཟེར་མཁན་དེ་ལ་མ་གྲུབ་པ་ཟེར་མཁན་དེ་རྒྱུ་མཚན་རྩ་ནས་མ་གྲུབ་པ་ཟེར་མཁན་དེ་རྒྱུ་མཚན་ཁོ་ན་རྒྱུ་མཚན་རྩ་ནས་མ་གྲུབ་པ་ཟེར་མཁན་དེ་ལ་ཨ་ནི་ལྟོས་པ་ཡིན་ཟེར་བ་ཡིན་ན་ནི་ཡིད་དཔྱོད་དེ་ད་ཡུལ་གང་ཡང་མ་རྟོགས་པའི་བློ་ཆགས་འགྲོ་གི་རེད་ཟེར་བ་རེད། མ་རྟོགས་པའི་བློ། རྒྱུ་མཚན་མ་ངེས་པ་ལ་ལྟོས་པ་ཡིན་ན་ནི་དངོས་གནས་དྲང་གནས་ཀྱི་ཡིད་དཔྱོད་ཟེར་བའི་སེམས་དེ་ཐེ་ཚོམ་ཆགས་འགྲོ་གི་རེད་ཟེར་བ་རེད། རྒྱུ་མཚན་ཕྱིན་ཅི་ལོག་ཅིག་ལ་ལྟོས་བཞག་པ་ཡིན་ན་ནི་ད་ཡིད་དཔྱོད་ཟེར་བའི་བློ་དེ་ལོག་ཤེས་ཆགས་འགྲོ་གི་རེད་ཟེར་བ་རེད། ད་དེ་ནི་དེ་འདྲ་ཡིན་དུས་ཡང་ན་ཡིད་དཔྱོད་དེ་དེ་ནི་ད་ཐེ་ཚོམ་ཡིན་དགོས། ཡང་ན་ཡིད་དཔྱོད་དེ་ཡུལ་གང་ཡང་མ་རྟོགས་པའི་བློ་ཡིན་དགོས། ཡང་ན་ཡིད་དཔྱོད་ཟེར་བའི་དེ་ལོག་ཤེས་བློ་ལོག་ཤེས་ཕྱིན་ཅི་ལོག་ཏུ་ཤེས་པའི་བློ་རེད་མ་གཏོགས་པའི་ཡིད་དཔྱོད་ཟེར་བ་ཅིག་ཟུར་པ་མི་འདུག་ཨང་ཟེར་བ་རེད། དེ་ནས་ཁོས་ཡང་འདི་ལས་རེད་བ། ད་དེ་འགྲིག་ས་མ་རེད་ཟེར་བ་རེད། རྒྱུ་མཚན་ཅན་གྱི་ཡིད་དཔྱོད་གཉིས། ཁོས་ཀྱི་རྒྱུ་མཚན་ཡིད་དཔྱོད་ལ་གསུམ་བཤད་ཀྱི་རེད། ཡིད་དཔྱོད་ལ་གསུམ། དེ་ནས་རྒྱུ་མཚན་མེད་པའི་ཡིད་དཔྱོད། རྒྱུ་མཚན་དེ་ནས་རྒྱུ་མཚན་མ་ངེས་པའི་ཡིད་དཔྱོད། རྒྱུ་མཚན་ཕྱིན་ཅི་ལོག་གི་ཡིད་དཔྱོད་ཟེར་ན་ཡིད་དཔྱོད་གསུམ་བཤད་ཀྱི་རེད་བ། དཔེར་ན་རྒྱུ་མཚན་མེད་པའི་ཡིད་དཔྱོད་ཟེར་ན། རང་གི་སྤོ་བོ་དང་རྨོ་གི་ཁྲོན་པ་རྙིང་པ་དེ་ན་ངོ་མ་ཆུ་ཡོད་བསྡད་པ་ཅིག་ལ། ཆུ་ངོ་མ་ཁོ་རང་ཆུ་ཡོད་བསྡད་པ་ཅིག་ལ། ཁོ་རང་གི་རྒྱུ་མཚན་རྩ་ནས་མེད་པ་ངའི་སྤོ་བོ་དང་རྨོ་གི་ཁྲོན་པ་ནང་ལ་ཆུ་ཡོད་བསམ་བསམ་དེ་ལ་རྒྱུ་མཚན་མེད་པའི་ཡིད་ཆེས་ཟེར་དགོས་རེད། ད་འདི་ལ་ཁོ་གི་ཆུ་ཡིན་གཅིག་མིན་གཅིག་དགོས་རེད། རྒྱུ་མཚན་རྩ་ནས་མེད་པ་ལ་ངོ་མ་ཆུ་ཡོད་བསྡད་པ་ཅིག་ལ། སྤོ་བོ་གི་ཁྲོན་པ་རྙིང་པ་རྨོ་གི་ཁྲོན་པ་རྙིང་པ་ལ་ངོ་མ་ད་ལྟ་ཆུ་ཡོད་བསྡད་པ་ཅིག་ལ། ཁོ་རང་གི་རྒྱུ་མཚན་རྩ་ནས་མེད་པ་ལ་ངའི་སྤོ་བོ་གི་ཁྲོན་པ་ལ་ཆུ་ཡོད་བསམ་བསམ། ངའི་རྨོ་གི་ཁྲོན་པ་ལ་ཆུ་ཡོད་བསམ་བསམ་དེ་ལ་རྒྱུ་མཚན་མེད་པའི་ཡིད་དཔྱོད་ཟེར་གི་རེད། རྒྱུ་མཚན་མ་ངེས་པའི་ཡིད་དཔྱོད་ཟེར་ན་དཔེ་བཞག་སྟངས་འདྲ་བོ་བྱས་ན་ཁོ་རང་གིས་འདི་ཟེར་གི་རེད་བ། དེ་ནས་ག་སོ་རེད། སྒྲ་དེ་ལམ་སང་ལམ་སང་འགྱུར་འགྲོ་མཁན་ཅིག་རེད། རྒྱུ་མཚན་ག་རེ་རེད་ཟེར་ན་སྒྲ་དེ་དེ་ནས་ནོར་འཁྲུལ་མེད་པའི་སེམས་ཀྱིས་ཧ་གོ་བར་བྱ་བ་ཅིག་རེད་ཟེར། ཨ་ནི་དེ་རེད། ད་རྒྱུ་མཚན་ནོར་འཁྲུལ་མེད་པའི་སེམས་ཀྱིས་ཧ་གོ་བར་བྱེད་པའི་རྒྱུ་མཚན་ལ་བརྟེན་ནས་སྒྲ་དེ་ཨ་ནི་ད་ལམ་སང་འགྱུར་འགྲོ་མཁན་གྱི་ད་ དངོས་པོ་སྦྱིན་པར་ཁས་བླངས་སོང་བ་རེད། ད་འདི་རྒྱུ་མཚན་ལ་བཀོད་ནས་ཨ་ནི་ད་དངོས་གནས་དྲང་གནས་སྒྲ་མི་རྟག་པ་ཡིན་བསམ་བསམ་གྱི་ཐག་ཆོད་པའི་བློ་ཅིག་ལ་ཨ་ནི་རྒྱུ་མཚན་མ་ངེས་པའི་ཡིད་དཔྱོད་ཟེར་གྱི་རེད་ཟེར་བ་རེད། རེད་བ། རྒྱུ་མཚན་མ་ངེས་པའི་ཡིད་དཔྱོད་འདྲ་བོ་རེད། ད་རྒྱུ་མཚན་ཕྱིན་ཅི་ལོག་གི་རྒྱུ་མཚན། ད་རྒྱུ་མཚན་ཕྱིན་ཅི། འདི་ལ་ད་ལྟའི་འདི་ལ་རྒྱུ་མཚན་ཕྱིན་ཅི་ལོག་གི་ཡིད་དཔྱོད་ཟེར་བ། ད་ལྟ་དཔེར་ན་ད་ང་ཚོ་ཨ་མཆོག་ལ་གོ་ཡའི་སྒྲ་ཅིག་རེད་བ། ཨ་མཆོག་ལ་གོ་ཡའི་གི་སྒྲ་དེ། ཨ་མཆོག་གི་ཉན་ཡ་དེ་ལ་ཟེར་བ་རེད། ཨ་མཆོག་གིས་གོ་བར་བྱ་བའི་སྒྲ་དེ། ད་ལམ་སང་ལམ་སང་འགྱུར་འགྲོ་གི་རེད། རྒྱུ་མཚན་ག་རེ་རེད་ཟེར་དུས་ཁོ་ནོར་འཁྲུལ་མེད་པའི་སེམས་ཀྱིས་ཧ་གོ་བར་བྱ་བ་ལ་རེད། དེ་འདྲའི་གི་རྒྱུ་མཚན་བཀོད་པ་ལ་བརྟེན་ནས་འོ་ད་སྒྲ་ཟེར་མཁན་དེ་མི་རྟག་པ་དངོས་གནས་རེད་འདུག་བསམ་བསམ་གྱི་ཨ་ནི་ད་དེ་ག་སོའི་བློ་དེ་དེ་ནི་རྒྱུ་མཚན་ཕྱིན་ཅི་ལོག་གི་ཡིད་དཔྱོད་ཟེར་གྱི་རེད་ཟེར་བ་རེད་ཁོ་གིས། ད་རྒྱུ་མཚན་མ་ངེས་པའི་ཡིད་དཔྱོད་ཟེར་ན་ཨ་ནི་ད་དེ་ག་སོ་རེད། རྒྱུ་མཚན་རྩ་ནས་ཧ་མ་གོ་བར་རྒྱུ་མཚན་རྩ་ནས་མེད་པ་ལ་ཨ་ནི་རྒྱུ་མཚན་ཡང་དག་རྩ་ནས་ཧ་མ་གོ་བ་ལ། ད་རྒྱུ་མཚན་ཡང་དག་རྩ་ནས་ཧ་མ་གོ་བ་ལ་དེ་ནི་རྒྱུ་མཚན་ཡང་དག་ཁོ་ལ་བསམ་བློ་གཏོང་བསྡད་པ་དེ་རྒྱུ་མཚན་མ་ངེས་པའི་ཡིད་དཔྱོད་ཟེར་གྱི་རེད་ཟེར་བ་རེད། ད་དེ་འདྲའི་གསུམ་ཞིག་འདུག་བ། དེ་ནང་ནས་རྒྱུ་མཚན་ཅན་གྱི་ཡིད་དཔྱོད་གཉིས་ཟེར་དུས་རྒྱུ་མཚན་མ་ངེས་པ་དང་རྒྱུ་མཚན་ཕྱིན་ཅི་ལོག་པའི་ཡིད་དཔྱོད་གཉིས་པོ་དེ་ཟེར་བ་རེད། ད་དེ་ད་དེ་ནས་རྒྱུ་མཚན་ལ་ད་ལྟོས་པ་རེད་ཟེར་བ་རེད། རྒྱུ་མཚན་ལ་ད་ལྟོས་པ་རེད་དེ། ཡིན་ན་ཡང་ད་ལྟ་ཆོས་ཀྱི་གྲགས་པས་བཤད་ཀྱི་ཞེས་བྱས་པ་རེད། དེ་ནས་ད་ཁྱོད་རང་དེ་ཡིན་ན་ནོར་དེ་ད་དུང་སྡུག་ཏུ་ཕྱིན་པ་རེད། གཏན་ཚིགས་ལྟར་སྣང་ཞི་བར་གྱུར་ཟེར་བ་ན། ཆོས་ཀྱི་གྲགས་པས་དང་ཕྱོགས་ཀྱི་གླང་པོས་ཧ་མ་གོ་བའི་ཨ་ནི་རྒྱུ་མཚན་རྫུན་མ། ཨ་ནི་ཁོ་ཚོས་ཧ་གོ་ཐལ་བ་རྒྱུ་མཚན་བཞི་པ་དེ་ཅིག་ད་ཁྱོད་རང་གིས་ཧ་གོ་བ་རེད། ད་ཁྱོད་ཀྱིས་བཤད་དེ་རྒྱུ་མཚན་བཞི་པ་དེ་རེད་པས་ཟེར་བ་རེད། དེ་ཡིན་ལབ་པ་ཡིན་ན་དེ་ཚར་ཚར་བ་རེད། ད་ཕྱོགས་གླང་དང་ཆོས་གྲགས་དེ་ལྷག་པའི་ཚད་མའི་སློབ་དཔོན་ཅིག་བྱུང་བ་རེད་བ། དེ་ཡོང་དོན་ཁྱོན་ནས་ཡོད་མ་རེད། ཡིད་དཔྱོད་ལྟར་སྣང་མ་ཡིན་ན་ཚད་མ་གསུམ་པ་སྲིད་པའི་ཡང་ཁོས་འདི་ཟེར་བ་ད། ཡིད་དཔྱོད་ཀྱི་ཡིད་དཔྱོད་ཟེར་མཁན་དེ་དེ་ནས་ད་རྒྱུ་མཚན་གཅིག་ལ་ལྟོས་པ་རེད་ཟེར་བ། ཡིད་དཔྱོད་ཟེར་མཁན་དེ་ཡིད་དཔྱོད་ཟེར་མཁན་དེ་ད་རྒྱུ་མཚན་གཅིག་ལ་ལྟོས་པ་རེད། ཡིད་དཔྱོད་ཟེར་མཁན་དེ་རྒྱུ་མཚན་གཅིག་ལ་ལྟོས་པ་རེད། ཡིན་ན་ཡང་ལྟར་སྣང་ལྟར་སྣང་མ་ཡིན་ཟེར་དུས་ཆོས་ཀྱི་གྲགས་པས་བཤད་པའི་རྒྱུ་མཚན་རྫུན་མ་གསུམ་ལ་བརྟེན་ནས་བྱུང་བའི་སེམས་མ་རེད་ཟེར་བ་རེད། ད་དེ་ཡིད་དཔྱོད་ལྟར་སྣང་མ་ཡིན་ན། ཡིད་དཔྱོད་ཟེར་མཁན་དེ་མ་གཞི་ད་རྒྱུ་མཚན་གཅིག་ལ་ལྟོས་ནས་བྱུང་བའི་སེམས་རེད་དེ། ལྟར་སྣང་མ་ཡིན་ཟེར་ན་ཆོས་ཀྱི་གྲགས་པས་བཤད་པའི་རྒྱུ་མཚན་རྫུན་མ་གསུམ་ལ་བརྟེན་ནས་བྱུང་བའི་བློ་རྩ་ནས་མ་རེད་ཟེར་བ་རེད། འོ་ན་ད་དེ་ནི་ཡིད་དཔྱོད་ཟེར་བ་དེ་དེ་ནི་རྟགས་ལ་ནི་ལྟོས། རྒྱུ་མཚན་ལ་ནི་ལྟོས། མངོན་སུམ་དུ་མཐོང་རྒྱུ་མེད་པའི་དོན། ད་ལྟ་རང་ཧ་གོ་གི། དེ་ཡིན་མངོན་སུམ་ནི་མ་ཡིན་དུས་ད་ཁོ་རྗེས་དཔག་ཚད་མ་ཡིན་གྱི་རེད་ཟེར་བ་རེད། འོ་ད་དེ་ཡིད་དཔྱོད་ཟེར་བ་དེ་རྗེས་དཔག་ཚད་མ་ཡང་མ་ཡིན་ཟེར་བ་ཡིན་ན། ད་ཚད་མ་གསུམ་པ་སྲིད་པར་གྱུར་སང་ད་ནོར་འཁྲུལ་མེད་པའི་སེམས་གསུམ་པ་དེ་ཡིན་གྱི་རེད་ཟེར་བ་རེད། ག་རེ་ཟེར་ན་ཁྱོད་རང་གི་ཡིད་དཔྱོད་དེ་མངོན་སུམ་ནི་མ་ཡིན། རྗེས་དཔག་ནི་མ་ཡིན། རྒྱུ་མཚན་ལ་ནི་ལྟོས། དེ་ནི་མངོན་སུམ་དུ་མཐོང་རྒྱུ་མེད་པའི་དོན་ད་ལྟ་རང་ཧ་གོ་བའི་བློ་ཡིན་དུས་ད་ཚད་མ་གསུམ་པ་ཆགས་འགྲོ་གི་རེད་ཟེར་བ་རེད། དེ་ཆགས་ན་ཡང་བསྟན་བཅོས་དང་འགལ་འགྲོ་གི་ཡོད་རེད་བ། དེ་ནི་ཡང་ཁོས་ལན་བྱས་པར་བདེན་པ་ངེས་ཀྱང་ཚད་མིན་ན་རྗེས་སུ་དཔག་པ་མིན་པར་འགྱུར་ཟེར་བ་ད། ཡིད་དཔྱོད་དེ་ད་ལྟ་ང་ཚོས་ཞུས་པ་ནང་བཞིན་བྱས། མངོན་སུམ་དུ་མཐོང་རྒྱུ་མེད་པའི་དོན་ངོ་མ་ཁོ་རང་ད་ལྟ་རང་ཧ་གོ། ཡིན་ན་ཡང་ཁོ་མངོན་སུམ་ཡང་མ་རེད། དེ་ནས་དེ་རྗེས་སུ་དཔག་པའི་ཚད་མ་ཡང་མ་ཡིན་ཟེར་བ་རེད། ཟེར་བྱུང་ན་ཟེར་བ་རེད། བྱས་ཙང་ད་ཚད་མ་གསུམ་པ་དེ་ནས་ཆགས་དགོས་དོན་གང་མི་འདུག་ཨང་ཟེར་བ་རེད། དེ་འདྲ་ལབ་དུས། དེ་ནས་འདི་ལ་རྗེས་སུ་དཔག་པའང་མིན་པར་འགྱུར་བ་ན། ད་རྗེས་དཔག་ཟེར་དུས་རྗེས་སུ་དཔག་པའི་ཚད་མ་དེའང་ཚད་མ་མ་ཡིན་པ་ཆགས་ས་རེད་ཟེར་བ་རེད། ཡིད་དཔྱོད་དེ་རྒྱུ་མཚན་ལ་ཡང་ལྟོས། ལྐོག་གྱུར་གྱི་དོན་དམ་པ་གསར་དུ་ངེས་ན་ཡང་ད་ཡིད་དཔྱོད་དེ་ཚད་མ་མ་ཡིན་ན། ཨ་ནི་རྗེས་སུ་དཔག་པའི་ཚད་མ་ཡང་ཚད་མ་མིན་པ་ཉིད་དུ་གྱུར་དགོས་རེད། ཁོ་ཡང་རྟགས་ལ་ནི་ལྟོས། ལྐོག་གྱུར་གྱི་དོན་དམ་པ་གསར་དུ་ངེས་པ་ནི་རེད། དེ་གཅིག་པ་གཅིག་རྐྱང་རེད་བ་ཟེར་བ་རེད། ཡང་ཁོ་གིས་ འདི་སླེབས་པ་རེད། ངས་ཀྱང་སྒྲོ་འདོགས་མི་གཅོད་ན་ཟེར། འོ་ད་འདི་འདྲ་གི་མ་རེད་ཟེར་བ་རེད། ཡིད་དཔྱོད་དང་རྗེས་དཔག་ཚད་མ་རྩ་ནས་འདྲ་གི་མ་རེད། རྗེས་དཔག་ཚད་མ་གིས་སྒྲ་མི་རྟག་པར་བསམ་ཡོང་དུས་སྐབས་ལ། སྒྲ་རྟག་པའི་ཨ་ནི་ད་ནོར་འཁྲུལ་འདྲ་བོ་དེ་བཀག་ཐུབ་ཀྱི་ཡོད་རེད། སྒྲ་རྟག་པ་ཡིན། རྗེས་དཔག་ཚད་མ་གིས་སྒྲ་མི་རྟག་པར་ཧ་གོ་དུས། ད་སྒྲ་རྟག་པ་རེད་འདུག་བསམ་བསམ་གྱི་བསམ་བློ་ནོར་བ་དེ་རྦད་ཕུད་ཐུབ་ཀྱི་ཡོད་རེད་ཟེར་བ་རེད། ད་ལྟ་འདི་གི་ད་དེ་ཡིད་དཔྱོད་དེ་དེ་འདྲ་མ་རེད་ཟེར། ངས་ཀྱང་སྒྲོ་འདོགས་མི་གཅོད་ན་ཟེར། ཡིད་དཔྱོད་དེ་ད་ཡིད་དཔྱོད་དེ་སྒྲ་མི་རྟག་པར་ད་ལྟ་རང་བརྟན་པོ་ཧ་གོ་བ་ཡིན་ན་ཡང་སྒྲོ་འདོགས་མི་གཅོད་ཟེར་ན། སྒྲ་མི་རྟག་པ་ད་ལྟ་རང་བརྟན་པོ་ཞེ་པོ་ཅིག་ཕུ་ཐག་ཆོད་པ་ཅིག་ཧ་གོ་བ་ཡིན་ན་ཡང་སྒྲོ་འདོགས་མི་གཅོད་ཟེར། སྒྲ་རྟག་པ་རེད་འདུག་བསམ་བསམ་གྱི་བསམ་བློ་ནོར་བ་དེ་ཨ་ནི་བཀག་ཐུབ་ཀྱི་མ་རེད་ཟེར་བ་ཡིན་ན་ཟེར་བ་རེད། འོ་ད་དེ་ནི་ཐུག་ཚར་བ་རེད་ཟེར་བ་རེད། ནམ་རྒྱུན་ནས་ཨ་ནི་གནས་ཚུལ་དང་མཐུན་པའི་རྣམ་རྟོག་དེ་ལ་ངེས་ཤེས་ཟེར་གྱི་རེད། གནས་ཚུལ་དང་མི་མཐུན་པའི་རྣམ་རྟོག་དེ་ལ་སྒྲོ་འདོགས་ཟེར་གྱི་རེད། འདི་གནས་ཚུལ་དང་མཐུན་པའི་སེམས་རྣམ་རྟོག་དེ་དང་གནས་ཚུལ་དང་མི་མཐུན་པའི་སེམས་རྣམ་རྟོག་གཉིས་པོ་དེ། གནོད་བྱ་གནོད་བྱེད་ཟེར་དུས་གཅིག་ཡོད་དུས་སྒང་ལ་མི་གཅིག་ལ། དེ་ནི་ཁོ་གཉིས་གང་རུང་གཅིག་ཡོད་དུས་སྒང་ལ་གང་རུང་གཅིག་མཉམ་དུ་ཡོང་སྲིད་ཀྱི་མ་རེད་ཟེར་བའི་སྐད་ཆ་དེ་དང་རྦད་ཁོ་རང་ཁྱེད་རང་མགོ་གཞུག་ལོག་ཚར་བ་རེད་ཟེར་བ་རེད། ལགས་སོ། ངེས་པ་མེད་ཅེས་བདེན་རྫུན་དང་། སོམ་ཉི་བློ་སོགས་མི་འགལ་ན། ངེས་པ་མེད་ལ་ཡིད་ཆེས་ཀྱང་། གཉིས་སུ་གྱུར་ན་ཐེ་ཚོམ་དཀའ་ཞེས་པ་སྟེ། ད་འདི་ངེས་པ་མེད་ཀྱང་ཟེར་ཏེ་ད། འདི་ཡིན་གཅིག་མིན་གཅིག་བོད་སྔ་རབས་པ་ཁོང་ཚོས་ལབ་པའི་སྐད་ཆ་མ་རེད། ད་འདི་བརྟག་དཔྱད་བྱས་ཕྱིར་གནས་སྐབས་ཁྱེད་རང་དེ་འདྲས་ལབ་པ་ཡིན་ན་ཞེས་པའི་མཐའ་བཅད་པ་རེད་བ། ད་ངེས་པ་མེད་ཀྱང་ཟེར། གལ་སྲིད་ཁྱོད་རང་གིས་ཡིད་དཔྱོད་ཟེར་མཁན་དེ་རང་གི་ཡུལ་ངོ་མ་ཏན་ཏན་ཁོ་རང་ད་འདི་རེད་བ། ཡིད་དཔྱོད་ཟེར་བ་དེ་རང་གི་ཡུལ་ད་ལྟ་མངོན་སུམ་དུ་མཐོང་ཆོག་ཆོག་མེད་མཁན་དེ་ཏན་ཏན་ཧ་གོ་བའི་ཁྱབ་པ་མེད། ཡིན་ན་ཡང་ཨ་ནི་ཡིད་དཔྱོད་ལ་དབྱེ་བཞག་པ་ཡིན་ན། བདེན་ཟེར་དུས་ཡུལ་ངོ་མ་ཧ་གོ་བའི་ཡིད་དཔྱོད། རྫུན་ཟེར་དུས་དེ་ནི་ཡུལ་ནོར་བ་ཧ་གོ་བའི་ཡིད་དཔྱོད། སོམ་ཉི་ཟེར་དུས་ཨ་ནི་ཡུལ་དེ་ཡོད་མེད་ཡིན་མིན་ཐག་མ་ཆོད་པའི་ཡིད་དཔྱོད་དང་། ཨ་ནི་ཡིད་དཔྱོད་ལ་དབྱེ་ན་གསུམ་བཞག་ན་མི་འགལ་ཏེ། གསུམ་བཞག་ན་མ་འགྲིག་པ་གང་ཡང་ཡོད་མ་རེད་ཅེས་ལབ་པ་ཡིན་ན་ཟེར་བ་རེད། དེ་ཡང་བརྗོད་འདི་ཡང་བརྗོད་ཞུས་བྱས་པ་ཡིན་ན། ངེས་པ་མེད་ཀྱང་ཟེར་དུས་ད། ངེས་པ་མེད་ཀྱང་ཟེར་དུས། ཡིད་དཔྱོད་ཟེར་མཁན་དེ་རང་གི་ཡུལ་ད་ལྟ་མངོན་སུམ་དུ་མཐོང་ཆོག་ཆོག་ནས་མེད་མཁན་ཡིན་པ་དེ། ཨ་ནི་ཏན་ཏན་ཧ་གོ་བའི་ཁྱབ་པ་མེད་ཟེར་བ་རེད། ཡིན་ན་ཡང་ད་ཡིད་དཔྱོད་ཟེར་བ་དེ་ལ་ཅིག་དབྱེ་ཅིག་བཞག་བཞག་པ་ནི་དབྱེ་བ་ཅིག་བྱས་བཞག་པ་ཡིན་ན། ཡུལ་བདེན་ཟེར་དུས་ཡུལ་ངོ་མ་ཧ་གོ་བའི་ཡིད་དཔྱོད། རྫུན་ཟེར་དུས་ཡུལ་ནོར་བ་དེ་ནི་ཧ་གོ་བའི་ཡིད་དཔྱོད། སོམ་ཉི་གི་བློ་ཟེར་དུས་ཡུལ་ད་ལྟ་མཐོང་ཆོག་ཆོག་མེད་མཁན་དེ་ཡོད་མེད་ཐག་མ་ཆོད། ཡིན་མིན་ཐག་མ་ཆོད་པའི་ཨ་ནི་ཡིད་དཔྱོད་ཅིག་བྱས། དེ་ཡིད་དཔྱོད་ལ་དབྱེ་ན་གསུམ་མི་འགལ་ཟེར་ན། གསུམ་བཞག་བཞག་པ་ཡིན་ན་མ་འགྲིག་པ་གང་ཡང་མེད་ཅེས་གལ་སྲིད་ཁྱེད་རང་གིས་ལབ་པ་ཡིན་ན་ཟེར་བ་རེད། དེ་ནི་འདི་ལ་སྐྱོན་ཡོད་རེད། ངེས་པ་མེད་ན་ཡིད་དཔྱོད་ཉམས་ཟེར་ད། ཡིད་དཔྱོད་ངེས་པ་མེད་ན་ཟེར། ངེས་པ་མེད་ན་ཟེར་ཏེ། ད་ཡིད་དཔྱོད་ཟེར་མཁན་དེ་རང་གི་ཡུལ་ད་ལྟ་མཐོང་ཆོག་ཆོག་ཡིན་མཁན་དེ་ཧ་གོ་བའི་ཁྱབ་པ་མེད་པ། ཏན་ཏན་ཧ་གོ་བའི་ཨ་ནི་ཁྱབ་པ་འདྲ་བོ་ཅིག་མེད་པ་ཅིག་ཡིན་པར་ཁྱོད་རང་ད་ལྟ་ཤེས་སོང་ང་ཟེར་བ་རེད། འདི་ཤེས་པ་ཡིན་ན་ཟེར་བ་རེད། ཡིད་དཔྱོད་ཉམས་ཟེར་ན། འདི་ཁྱོད་རང་གི་མཚན་ཉིད་དེ་ད་འགྲིག་ཡོད་མ་རེད་ཟེར་བ་རེད། ཁྱོད་རང་གི་ཡིད་དཔྱོད་ཀྱི་མཚན་ཉིད་དེ་ད་འགྲིག་མི་འདུག་ཟེར་བ་རེད། ག་རེ་ཟེར་ན་ཡིད་དཔྱོད་ཀྱི་མཚན་ཉིད་ནང་ལ་ཨ་ནི་དེ་རེད་བ། ནས་ག་སོ་རེད། ལྐོག་ཏུ་གྱུར་པའི་དོན་རྟོགས་པ་ཟེར་འདུག་བ། ཡིད་དཔྱོད་ཀྱི་མཚན་ཉིད་ནང་ལ་ཨ་ནི་རང་གི་ཡུལ་ད་ལྟ་མངོན་སུམ་དུ་མཐོང་ཆོག་ཆོག་མེད་མཁན་དེ། ཏན་ཏན་ཁོ་རང་ཧ་གོ་བའི་ཨ་ནི་སེམས་ཡིན་ཟེར་བའི་བཞག་པ་དེ་ ད་དེ་འདྲའི་མཚན་ཉིད་དེ་ད་འགྲིག་ཡོད་མ་རེད་ཅེས་པ་རེད། དེ་ཡང་གཉིས་སུ་གྱུར་ན་ཐེ་ཚོམ་དཀའ་ཟེར་བ་རེད། གཉིས་སུ་གྱུར་ད་གཉིས་སུ་གྱུར་ན་ཟེར་དུས་སྤོ་གི་ཁྲོན་པ་ལ་ཆུ་ཡོད་དམ་མེད་དམ་སྙམ་པའི་ད་ཡིད་དཔྱོད་ཅིག་ཡོད་ཟེར་གྱི་འདུག་ཨ་ཁྱེད་རང་། དེ་ད་འོ་དེ་འདིར་གཉིས་སུ་གྱུར་ན་ཟེར་དུས་གཉིས་སུ་གྱུར་ན་ཟེར་དུས་སྤོ་གི་ཁྲོན་པ་ལ་ཆུ་ཡོད་དམ་མེད་དམ་སྙམ་པ་དེ་ཁྱོད་ཡིད་དཔྱོད་ཡིན་ལ་ཡིན་པ་ཟེར་གོ་རེད། དེ་ཡིད་དཔྱོད་ཡིན་ན་དེ་ནི་ཐེ་ཚོམ་དཀའ་ཟེར་ན་དེ་ནི་ཐེ་ཚོམ་ཐམས་ཅད་ཡིད་དཔྱོད་ཆགས་འགྲོ་གི་རེད་ཟེར་གོ་རེད། ད་འདི་ཡིད་དཔྱོད་ཡིན་དགོས་ན་དེ་ཐེ་ཚོམ་དཀའ་ཟེར་ན་ཐེ་ཚོམ་ཟེར་མཁན་ཅིག་ཟུར་དུ་མེད་པ་ད་ཐེ་ཚོམ་ཡོད་ཚད་ཐམས་ཅད་ཡིད་དཔྱོད་ཆགས་འགྲོ་གི་རེད་ཟེར་གོ་རེད། དེ་ཡང་བསྐྱར་ཞུས་བྱས་པ་ཡིན་ན་གཉིས་སུ་གྱུར་ན་ཟེར་དུས་སྤོ་གི་ཁྲོན་པ་རྙིང་པ་དེ་ན་ད་ཆུ་ཡོད་ས་རེད་བསམ་བསམ། ཆུ་ཨ་ཡོད། ཆུ་ཡོད་ཨ་ཡོད། ཆུ་ཨ་ཡོད། ཆུ་བསམ་བསམ། ཡང་ན་ཕ་མས་སྤོ་གི་ཁྲོན་པ་རྙིང་པ་ལ་ཆུ་ཡོད་དམ་མེད་དམ་བསམ་པའི་བློ་དེ་ད་ཡིད་དཔྱོད་ཡིན་ལབ་བྱས་པ་ཡིན་ན་ཟེར་བ་རེད། ཐེ་ཚོམ་དཀའ་ཟེར། དེ་ནས་ཐེ་ཚོམ་ཐམས་ཅད་ཡིད་དཔྱོད་ཆགས་འགྲོ་གི་རེད་ཟེར་བ་རེད། འོ་ཐེ་ཚོམ་ཐམས་ཅད་ཡིད་དཔྱོད་ཆགས་ན་ཨེ་ནི་ཐེ་ཚོམ་ཟེར་མཁན་ཅིག་དེ་ནས་སེམས་ཟུར་པ་ཅིག་ཡོང་ཐུབ་ཡས་ཡོད་མ་རེད་ཟེར་བ་རེད། དོན་ཚན་གཅིག་རྫོགས་རེད་བ། ཡང་གཅིག་བྲིས་པ་རེད། ཡང་ན་བདེན་པའི་ཡིད་དཔྱོད་དང་ལོག་པའི་ཡིད་དཔྱོད་ཅིས་མི་ཤེས། འདོད་ན་ཡིད་དཔྱོད་བདེན་པར་སྙམ། མིན་ན་སྔ་མའང་མིན་པར་མཚུངས་སོ། ཡང་ན་དྲི་བ་ཡང་དྲི་བ་ཅིག་བཏང་གི་ཡིན་ཟེར་བ་རེད། བདེན་པའི་ཡིད་དཔྱོད་ལྟར་ཟེར། བདེན་པའི་ཡིད་དཔྱོད་ཟེར་ན། ད་ལྟ་མཐོང་ཆོག་ཆོག་ད་ལྟ་མཐོང་ཆོག་ཆོག་རྩ་བ་ནས་མེད་པའི། ཨ་ནི་ད་ད་ལྟ་མངོན་སུམ་དུ་མཐོང་ཆོག་ཆོག་མེད་མཁན་གྱི་ཡུལ་ངོ་མ་ཁོ་རང་ཧ་གོ་བའི་ཡིད་དཔྱོད་ཅིག་ཡོད་ཅེས་ཁས་ལེན་པ་ལྟར་དུ། ཨ་ནི་ལོག་པ་ཟེར་དུས་ད་ལྟ་མཐོང་ཆོག་ཆོག་ཡོད་པའི་ཡུལ་དེ། དེ་ནི་ནོར་འཁྲུལ་ཡུལ། ད་ལྟ་མཐོང་ཆོག་ཆོག་མེད་མཁན་གྱི་ཡུལ་དེ་ཨ་ནི་ནོར་བ་ཧ་གོ་བའི་ཡིད་དཔྱོད་ཅིག་ཡོད་ལབ་ན་ཅིས་མི་འཐད། ག་རེ་བྱས་མ་འགྲིག་པ་རེད། དེ་ཡང་འགྲིག་གི་རེད་བ་ཟེར་བ་རེད། ད་འདི་ཟེར་བ་རེད། བདེན་པའི་ཡིད་དཔྱོད་ཟེར་ཁོས་ཡོད་པར་ཁས་ལེན་པ་རེད་བ། ཡང་ན་ཡིད་དཔྱོད་ལ་ད་ཁྱེད་རང་ཡིད་དཔྱོད་ལ་གསུམ་དབྱེ་དུས་འགྲིག་མ་སོང་སོང་། ཡང་ན་ཡིད་དཔྱོད་ལ་དབྱེ་ན་ཡིད་དཔྱོད་ལ་དབྱེ་ན་འདི་འདྲ་བཞག་ན་འགྲིག་མ་རེད་ཕ་སྐད་ཆ་བྱས་པ་རེད། ཡང་ན་ད་ཡིད་དཔྱོད་ལ་གསུམ་བཞག་པ་རེད་བ་ཁོས། བདེན་པའི་ཡིད་དཔྱོད། རྫུན་པའི་ཡིད་དཔྱོད། སོམ་ཉིའི་ཡིད་དཔྱོད་ཟེར་གསུམ་བཞག་པ་རེད་བ། གསུམ་བཞག་པ་དེ་མ་འགྲིག་པ་རེད་བ། ཡང་ན་དེ་འདྲ་བྱས་དེ་གསུམ་དེ་མ་འགྲིག་པ་བཞིན་དུ་ཡང་ན་དེ་འདྲ་གསུམ་བཞག་གི་འདུག་བ། གསུམ་བཞག་པར་ཡང་ན། བདེན་པའི་ཡིད་དཔྱོད་ཟེར་ན་ཁྱེད་རང་གིས་ད་འདི་འདྲ་ཞིག་འདུག་ཟེར་བ། ཡིད་དཔྱོད་ཀྱི་ཡིད་ནས་ཁྱེད་རང་གིས་ཡིད་དཔྱོད་ཀྱི་ད་ཡིད་དཔྱོད་ཟེར་གྱི་འདི་འདྲ་བཟུང་ཡིན་པ་ལབ་པ་རེད། བདེན་པ་ཟེར་ན་རང་གི་ཡུལ་ད་ལྟ་མངོན་སུམ་དུ་མཐོང་ཆོག་ཆོག་མེད་མཁན་ཡུལ་དེ་ངོ་མ་ཁོ་རང་ཧ་གོ་བའི་བདེན་པའི་ཡིད་དཔྱོད་ཟེར་མཁན་ཡོད་པར་ཁས་བླངས་པ་རེད་བ་ཟེར་བ་རེད། དཔེ་དེ་ལྟར་དུ་ལོག་པའི་ཡིད་དཔྱོད་ཟེར་ན། ད་ལྟ་རང་གི་ཡུལ་ད་ལྟ་མངོན་སུམ་དུ་མཐོང་ཆོག་ཆོག་མེད་པའི་ཡུལ་དེ། ཨ་ནི། ཕྱིན་ཅི་ལོག་ཏུ་ཧ་གོའམ། ནོར་བ་ཧ་གོ་བ། ནོར་བ་ཧ་གོ་བའི་ཡིད་དཔྱོད་ཅིག་ཡོད་ལབ་ན་ཅིས་མི་འཐད། ག་རེ་བྱས་མ་འགྲིག་པ་རེད། དེ་མ་འགྲིག་པ་གང་ཡང་མི་འདུག་འགྲིག་གི་རེད་བ་ཟེར་བ་རེད། དེ་འདྲའི་ཕར་གསུངས་པ་རེད་བ། དེ་ལ་ཁོས་ལན་འདི་སྟེར། ཡིད་དཔྱོད། འདོད་ན་ཡིད་དཔྱོད་བདེན་པར་སྙམ་ཟེར་ད། ཡིད་དཔྱོད་ལ་བདེན་པའི་ཡིད་དཔྱོད་ཡོད་པ་བཞིན་དུ་ལོག་པའི་ཡིད་དཔྱོད་ཡོད་རེད་པས་སྐད་ཆ་རེད་བ། ཨ་ནི། འདི་ལ་ད་ནམ་རྒྱུན་འདི་ཐལ་འགྱུར་རང་རེད། དེ་གར་སོ་ར། ལོག་པའི་ཡིད་དཔྱོད་ཅིག་ཡོད་དགོས་ཀྱི་རེད་ཟེར་བ་རེད། དོན་ན་འདི་རེད། ལོག་པའི་ཡིད་དཔྱོད་ཅིས་མི་འཐད་ཟེར་ན། ལོག་པའི་ཡིད་དཔྱོད་ཅིག་ཡོད་དགོས་ཀྱི་རེད། རྒྱུ་མཚན་ག་རེ་ཟེར་ན། ཨ་ནི་བདེན་པའི་ཡིད་དཔྱོད་ཡོད་རེད། ཁོ་གཉིས་གཅིག་པ་རེད་ཟེར་བ་རེད། འདོད་ན་ཟེར་དུས་ད། འདོད་ཟེར་དུས་ཁོས་ཁས་ལེན་པ་རེད། ཨ་ནི་ལོག་པའི་ཡིད་དཔྱོད་ཟེར་བ་ཅིག་ངས་ཁས་ལེན་གྱི་ཡིན་ཟེར་བ། ལོག་པའི་ཡིད་དཔྱོད་ཟེར་བ་ཅིག་ངས་ཁས་ལེན་གྱི་ཡིན་ཟེར་དུས། ཨ་ནི་རང་གི་ཡུལ་ད་ལྟ་མཐོང་ཆོག་ཆོག་མེད་མཁན་དེ། ཨ་ནི་ཕྱིན་ཅི་ལོག་ཏུ་ཧ་གོ་བའམ། ནོར་བ་ཧ་གོ་བའི་ཨ་ནི་ཡིད་དཔྱོད་ཅིག་ངས་ཁས་ལེན་གྱི་ཡིན་ཟེར་བ་རེད། ད་འདི་ཁས་ལེན་པ་ཡིན་ན་ཡིད་དཔྱོད་བདེན་པ་སྙམ་ཟེར། ཡང་ཡིད་དཔྱོད་ཀྱི་མཚན་ཉིད་ནང་ལ་ཨ་ནི་ཡུལ་ངོ་མ་ཁོ་རང་མ་ནོར་བ་ཧ་གོ་བའི་སེམས་ཟེར་མཁན་དེ་མཚན་ཉིད་ཤོར་འགྲོ་གི་འདུག་ཟེར་བ་རེད། མིན་ན་སྔ་མའང་མིན་པར་མཚུངས་ཟེར་ཏེ། གལ་སྲིད་ཡང་ཁྱེད་རང་ལོག་པའི་ཡིད་དཔྱོད་དེ་ཨ་ནི་ད་ཡིད་དཔྱོད་མིན་ཟེར་བ་ཡིན་ན་ཟེར་གོ་རེད། དེ་ནི་སྔ་མ་བདེན་པའི་ཡིད་དཔྱོད་ཡང་ཡིད་དཔྱོད་མིན་པར་མཚུངས་པ་རེད། གཅིག་པ་གཅིག་རྐྱང་རེད་ཟེར་གོ་རེད། མིན་ན་སྔ་མའང་མིན་པར་མཚུངས་ཟེར་དུས། མིན་ན་ད་ལྟ་བཤད་པའི་ལོག་པའི་ཡིད་དཔྱོད་ཟེར་བ་དེ་ཡིད་དཔྱོད་མིན་ན། དེ་ནི་སྔ་མ་བདེན་པའི་ཡིད་དཔྱོད་ཟེར་བ་དེའང་ཡིད་དཔྱོད་མིན་པར་མཚུངས་པ་རེད། རྒྱུ་མཚན་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། ད་ད་ལྟ་བདེན་པའི་ཡིད་དཔྱོད་དང་ལོག་པའི་ཡིད་དཔྱོད་གཉིས་དེ་ཧ་གོ་ན་ཡག་པོ་འདུག་བ། ཨ་ནི་བདེན་པའི་ཡིད་དཔྱོད་ཟེར་ན། ཨ་ནི་རང་གི་ཡུལ་དེ་ད་ལྟ་མངོན་སུམ་དུ་མཐོང་ཆོག་ཆོག་མེད་པ་ལ། མེད་ན་ཡང་དེ་ནི་ཡུལ་དེ་ངོ་མ་ནོར་འཁྲུལ་མེད་པར་ཧ་གོ་བའི་ཨ་ནི་སེམས་དེ་ལ་བདེན་པའི་ཡིད་དཔྱོད། ལོག་པའི་ཡིད་དཔྱོད་ཟེར་ན། རང་གི་ཡུལ་ད་ལྟ་མངོན་སུམ་དུ་མཐོང་ཆོག་ཆོག་མེད་པ་དེ་མེད་བཞིན་དུ་ནོར་བ་རྫུན་མ་ཕྱིན་ཅི་ལོག་ཏུ་ཧ་གོ་བའི་སེམས་དེ་ལ་ཨ་ནི་ལོག་པའི་ཡིད་དཔྱོད་ཟེར་གྱི་རེད། ད་དེ་ནི་ཁྱེད་རང་གིས་བདེན་པའི་ཡིད་དཔྱོད་ཅིག་དེ་ཡོད་པར་ཁས་བླངས་པ་རེད། དེ་ཁས་བླངས་པ་བཞིན་དུ་ལོག་པའི་ཡིད་དཔྱོད་ཅིག་ཁས་བླངས་ན་ག་རེ་ཡོད་རེད། ག་རེ་མ་འགྲིག་པ་གང་ཡང་མི་འདུག་བ། རྒྱུ་མཚན་གཅིག་པ་རེད་ཤག་ཟེར་ལབ་པ་རེད། དེ་ནི་གལ་སྲིད་ཁོ་གིས་འོ་ད་ངས་ལོག་པའི་ཡིད་དཔྱོད་ཅིག་ཁས་ལེན་བྱ་གི་ཡིན་ལབ་ན་ནི་ཡིད་དཔྱོད་བདེན་པ་ཉམས། ཨ་ནི་ཡིད་དཔྱོད་ཀྱི་མཚན་ཉིད་ནང་ལ་ཨ་ནི་རང་གི་ཡུལ་མངོན་སུམ་དུ་མཐོང་ཆོག་ཆོག་མེད་པ་དེ། ཡིད་དཔྱོད་ཟེར་ན་རང་གི་ཡུལ་ད་ལྟ་མངོན་སུམ་དུ་མཐོང་ཆོག་ཆོག་མེད་པ་དེ་མེད་བཞིན་དུ་ནོར་བ་རྫུན་མ་ཕྱིན་ཅི་ལོག་ཏུ་ཧ་གོ་བའི་སེམས་དེ་ལ་ཨ་ནི་ལོག་པའི་ཡིད་དཔྱོད་ཟེར་གྱི་རེད། ད་དེ་ནི་ཁྱེད་རང་གིས་བདེན་པའི་ཡིད་དཔྱོད་ཅིག་དེ་ཡོད་པར་ཁས་བླངས་པ་རེད། དེ་ཁས་བླངས་པ་བཞིན་དུ་ལོག་པའི་ཡིད་དཔྱོད་ཅིག་ཁས་བླངས་ན་ག་རེ་ཡོད་རེད། ག་རེ་མ་འགྲིག་པ་གང་ཡང་མི་འདུག་བ། རྒྱུ་མཚན་གཅིག་པ་རེད་ཤག་ཟེར་ལབ་པ་རེད། དེ་ནི་གལ་སྲིད་ཁོ་གིས་འོ་ད་ངས་ལོག་པའི་ཡིད་དཔྱོད་ཅིག་ཁས་ལེན་བྱ་གི་ཡིན་ལབ་ན་ནི་ཡིད་དཔྱོད་བདེན་པ་ཉམས། ཨ་ནི་ཡིད་དཔྱོད་ཀྱི་མཚན་ཉིད་ནང་ལ་ཨ་ནི་རང་གི་ཡུལ་མངོན་སུམ་དུ་མཐོང་ཆོག་ཆོག་མེད་པ་དེ། ཡོད་པ་ལ་ཡོད་པ་བཞིན་དུ་ནོར་འཁྲུལ་མེད་པར་ཧ་གོ་བའི་སེམས་ཀྱི་དེ་ཡིན་ཟེར་བ་དེ། དེ་ནི་མཚན་ཉིད་དེ་འགྲིག་མི་འདུག་ཟེར་བ་རེད། གལ་སྲིད་ཁྱེད་རང་གིས་མིན་ན་ཟེར་ཏེ་ད་ལོག་པའི་ཡིད་དཔྱོད་དེ་ཡིད་དཔྱོད་མིན་ཟེར་བ་ཡིན་ན། ཨ་ནི་སྔ་མ་བདེན་པའི་ཡིད་དཔྱོད་དེའང་ཡིད་དཔྱོད་མིན་པར་མཚུངས་པ་རེད་ཟེར་བ་རེད། ཡང་ཁོས་ལན་བྱས་ནས་གཉིས་ཀར་དོགས་ན་ཐེ་ཚོམ་འགྱུར་སོ། ད་ལོག་པའི་ཡིད་དཔྱོད་ཟེར་མཁན་དེ། དེ་ནི་ཡིད་དཔྱོད། ལོག་པའི་ཡིད་དཔྱོད་ཟེར་མཁན་དེ་ད་ཐེ་ཚོམ་རེད་ཟེར་བ་རེད། ལོག་པའི་ཡིད་དཔྱོད་ཟེར་མཁན་དེ་དེ་ནི་ག་སོ་རེད། ལོག་པའི་ཡིད་དཔྱོད་ཟེར་མཁན་དེ་ད་ཡིད་དཔྱོད་ཆགས་ཁག་པོ་རེད་ཟེར། ཁོས་ག་ཟེར་ན། ལོག་པའི་ཡིད་དཔྱོད་ཟེར་མཁན་དེ་ཡིད་དཔྱོད་ཆགས་ཁག་པོ་རེད། རྒྱུ་མཚན་ག་རེ་རེད་ཟེར་ན། དེ་རེད། ཁོ་ཐེ་ཚོམ་རེད་བསྡད་པ་རེད་ཟེར་བ་རེད། ཐེ་ཚོམ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། གཉིས་ཀར་དོགས་ན་ད་ཁོ་རང་གི་ཡུལ་དེ་དེ་ནས་ཡིན་མིན། ཡིན་པ་དང་མ་ཡིན་པ། ཡོད་པ་དང་མ་ཡིན་པ་གང་དུ་ཡང་ཐག་མ་ཆོད་པ་རེད་ཟེར་བ་རེད། ད་ཐག་མ་ཆོད་པ་རེད་ཟེར། འོ་ན་རྒྱུ་མཚན་གཅིག་པ་གཅིག་རྐྱང་རེད། ཨ་ནི་བདེན་པའི་ཡིད་དཔྱོད་དེའང་ད། བདེན་པའི་ཡིད་དཔྱོད་དེའང་དེ་ནི་ད་ཡིད་དཔྱོད་ཡིན་ཐུབ་ཀྱི་མ་རེད། ཁོ་ཡང་ཐེ་ཚོམ་ཆགས་འགྲོ་འདུག་ཟེར་བ། རྒྱུ་མཚན་ག་རེ་ཟེར་ན། བདེན་པའི་ཡིད་དཔྱོད་དེའང་རང་གི་ཡུལ་ཡིན་མིན་ཡོད་མེད་གང་དུ་ཡང་ཐག་མ་ཆོད་པ་བློ་རེད་ཤག་ཟེར་བ་རེད། གཉིས་ཀར་དོགས་ཐེ་ཚོམ་འགྱུར། གལ་ཏེ་སྲིད་ན་གྲངས་ངེས་འཇིག་ཟེར་དེ་ཅི་རེད། ད་གལ་ཏེ་ཁྱེད་རང་གིས་ད་དཔེར་ན་རང་གི་ཡུལ་ཡོད་མེད་གང་དུ་ཡང་ཐག་མ་ཆོད། ཡིན་མིན་གང་དུ་ཡང་ཐག་མ་ཆོད། ད་དུང་ཡང་ཡིད་དཔྱོད་ཡིན། ད་དེ་འདྲའི་ཡིད་དཔྱོད་དེ་ཐེ་ཚོམ་ཡིན་པ་ཅིག་སྲིད་ཟེར་བ་ཡིན་ན་ཟེར་བ་རེད། སྲིད་ཟེར་བ་ཡིན་ན་ཟེར་བ་རེད། དེ་ནི་ད་ཁོ་ཐེ་ཚོམ་ཡིན་དུས་ག་ལ་ནས་ཡིད་དཔྱོད་དུ་ཡོང་ཐུབ་ཀྱི་མ་རེད། རང་ཡུལ་ཨ་ནི་མཐའ་གཅིག་ཏུ་ངེས་པའི་ཆ་ན་ནས་ཐེ་ཚོམ་དུ་ཡོང་ཐུབ་ཀྱི་མ་རེད། ད་སྔར་བཤད་པའི་ནོར་འཁྲུལ་ཅན་གྱི་སེམས་ལ་ལྔ་བཞག་རྒྱུ་དེ་ཡོང་ཐུབ་ཡས་ཡོད་མ་རེད། བྱས་ཙང་ད་ལྔ་ལས་ལྷག་པའི་ནོར་འཁྲུལ་ཅན་གྱི་བློ་དེ་ཐོན་པ་ཡིན་དུས་གྲངས་ངེས་འཇིག་ཟེར་དུས། ནོར་འཁྲུལ་ཅན་གྱི་སེམས་ལ་ལྔ་ཡོད་ཟེར་བའི་གྲངས་ཀ་དེ་ད་འཐོར་བ་རེད་ཟེར་བ་རེད། འཐོར་ནས་དྲུག་ཆགས་སོང་བ་རེད། ལོག་ཤེས་ཡིན་ནི་ཡིད་དཔྱོད་ཀྱང་། ཚད་མ་ཉིད་དུ་མཚུངས་ཕྱིར་རོ་ཟེར་དུས་ཁོས་ག་ཟེར་ན། བདེན་པའི་ཡིད་དཔྱོད་དེ། ལོག་པའི་ཡིད་དཔྱོད་དེ་ཡིད་དཔྱོད་མ་རེད་ཟེར་བ་རེད། ཁོས་ཟེར་ན་ལོག་པའི་ཡིད་དཔྱོད་དེ་ཡིད་དཔྱོད་མ་རེད། ག་རེ་ཟེར་ན་ཁོ་བློ་ལོག་ཤེས་རེད་ཟེར། ལོག་ཤེས་ཟེར་ན་ཕྱིན་ཅི་ལོག་ཏུ་ཧ་གོ་བའི་སེམས་དེ་ལ། རྦད་ཁོ་རང་མགོ་ཕྱིར་ལོག་ནས་ཧ་གོ་བའི་སེམས་དེ་ལ་ལོག་ཤེས་ཟེར་རོ། ལོག་ཤེས། ལོག་པར་ཤེས་པ། ཕྱིན་ཅི་ལོག་ཏུ་ཤེས་པ། མགོ་མཇུག་ལོག་ནས་ཤེས་པ་རེད། ད་དཀར་པོ་དེ་ནག་པོར་ཤེས་པ་ལྟ་བུ། དེ་ལོག་ཤེས་རེད་བ། དེ་རེད་ད། ཁོས་ཟེར་དུས་ལོག་པའི་ཡིད་དཔྱོད་དེ་བློ་ལོག་ཤེས་ཡིན་ཙང་། ཨ་ནི་ཡིད་དཔྱོད། ལོག་དེ་ནི་ག་སོ་རེད། ལོག་པའི་ཡིད་དཔྱོད་དེ། དེ་ནི་ལོག་ཤེས་རེད་ཟེར་བ་རེད། བློ་ལོག་ཤེས། ལོག་པའི་ཡིད་དཔྱོད་དེ་ཡུལ་ཕྱིན་ཅི་ལོག་ཏུ་ཤེས་པ་ཡིན་དུས་ལོག་ཤེས་རེད་ཟེར་བ་རེད། འོ་ན་རྒྱུ་མཚན་མཚུངས་པ་ཡིན་དུས་ཡིད་དཔྱོད་ཀྱང་ཟེར་ན་འོ་ལྡན་པའི་ཡིད་དཔྱོད་དེ། ཨ་ནི་ཚད་མ་ཉིད་དུ་མཚུངས་ཕྱིར་རོ་ཟེར་ན་ལྡན་པའི་ཡིད་དཔྱོད་དེ་ཨ་ནི་ནོར་འཁྲུལ་མེད་པའི་སེམས་དུ་ཨ་ནི་གྱུར་འགྲོ་གི་རེད། རྒྱུ་མཚན་གཅིག་པ་རེད་ཟེར་བ་རེད། དེ་ནི་གལ་ཏེ་རྒྱུ་མཚན་མེད་པ་ཡིད་དཔྱོད་འདི་ནི་ཀུན་ལྡན་འགྱུར་ཟེར་དུས། རྒྱུ་མཚན་མེད་པའི་ཡིད་དཔྱོད་དཔེར་ན། ཕ་མས་ཁྲོན་པ་རྙིང་པ་ན་སྤོ་བོ་གི་ཁྲོན་པ་རྙིང་པ་ན་ཆུ་ཡོད་བསམ་པ་ལྟ་བུ། ད་དེ་ལ་རྒྱུ་མཚན་གང་ཡང་མེད། རྒྱུ་མཚན་གང་ཡང་མེད་པ་དང་ངས་སྤོ་བོ་གི་ཁྲོན་པ་རྙིང་པ་ན་ཆུ་ཡོད་བསམ་པ་ལྟ་བུ་དེ། དེ་ལ་རེད་བ། རྒྱུ་མཚན་མེད་པའི་ཡིད་དཔྱོད་དཔེར་ན། པ་བ་དང་། སྤོ་བོ་དང་རྨོ་གི་ཁྲོན་པ་རྙིང་པ་ན་ཆུ་ཡོད་ཟེར་བ་དེ། ཨ་ནི་ཡིད་དཔྱོད་ཡིན། ཨ་ནི་འདི་ཡིད་དཔྱོད་ཡིན་པའི་རྒྱུ་མཚན་ག་རེ་ཡིན་ཟེར་ན། ཨ་ནི་ད་ལྟ་མངོན་སུམ་དུ་མཐོང་ཆོག་ཆོག་མེད་པའི་རང་གི་ཡུལ། དེ་ནི་ཆུ་ངོ་མ་ཁོ་རང་ཧ་གོ་བའི་ད་སེམས་ཡིན་ཟེར་ཁྱེད་རང་ཁས་ལེན་བྱས་ཡིན་པ་ཡིན་པ་ཟེར་བ་རེད། དེ་འདྲ་ཡིན་ན་ནི་ཀུན་ལྡན་འགྱུར་ཟེར་ན་ད། དེ་ནི་ང་བསྡད་སའི་ས་འོག་ན་གསེར་ཡོད། ང་བསྡད་སའི་ས་འོག་ན་དངུལ་ཡོད། ང་རྒྱུ་མཚན་རྩ་ནས་མེད་པ་ལ་ང་བསྡད་སའི་ས་ཆའི་འོག་ལ་དངུལ་ཡོད། ང་བསྡད་སའི་ས་ཆའི་འོག་ལ་གསེར་ཡོད། ང་བསྡད་སའི་ས་ཆའི་འོག་ལ་མི་ཡོད་བསམ་པའི་ཨ་ནི་སེམས་ཀུན་ལྡན་འགྱུར་ཟེར་ན་སེམས་ཀུན་རང་ཡུལ་ད་ལྟ་མངོན་སུམ་དུ་མཐོང་ཆོག་ཆོག་མེད་པ་དེ་ཨ་ནི་བདེན་པ་རང་ངོ་མ་རང་ཧ་གོ་བའི་སེམས་ཉིད་དུ་གྱུར་པ་རྒྱུ་མཚན་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། གལ་ཏེ་ལོག་པའི་རྒྱུ་མཚན་གྱི་ཡིད་དཔྱོད་ཡིན་ན་གཞུང་དང་འགལ་ཟེར་ད་ཡང་ལོག་པའི་རྒྱུ་མཚན་ཅན། ད་ལོག་པའི་རྒྱུ་མཚན་ཅན་ཟེར་ན་རྒྱུ་མཚན་ཕྱིན་ཅི་ལོག་ལ། རྒྱུ་མཚན་ཕྱིན་ཅི་ལོག་ལ་བརྟེན་ནས་བྱུང་བའི་ལོག་པའི་ཡིད་དཔྱོད་ཟེར་མཁན་དེ་ཟེར་བ་རེད། དེ་རེད། ད་འདིར་བ་ལོག་པའི་ཡིད་དཔྱོད་ཟེར་མཁན་དེ་ལོག་པའི་རྒྱུ་མཚན་ཅན་གྱི་ཡིད་དཔྱོད་ཟེར། ད་ལོག་པའི་རྒྱུ་མཚན་ཅན་གྱི་ལོག་པའི་རྒྱུ་མཚན་ཅན་ཟེར་ན། ད་ལྟ་དེ་རྒྱུ་མཚན་ཕྱིན་ཅི་ལོག་ལ་བརྟེན་ནས། རྒྱུ་མཚན་ཕྱིན་ཅི་ལོག་ལ་བརྟེན་ནས་ཨ་ནི་རང་ཡུལ་ད་ལྟ་མངོན་སུམ་དུ་མཐོང་ཆོག་ཆོག་མེད་པ། ངོ་མ་ཁོ་རང་ཧ་གོ་བའི་ཨ་ནི་ཡིད་དཔྱོད་ཡིན་ཟེར་བ་ཡིན་ན་ཟེར་བ་རེད། དེ་ནི་ཚད་མའི་གཞུང་དང་འགལ་བ་རེད་ཟེར་བ་རེད། ཚད་མའི་གཞུང་ལ་ཨ་ནི་རྒྱུ་མཚན་ཕྱིན་ཅི་ལོག་ལ་བརྟེན་ནས་བྱུང་བའི་རྣམ་རྟོག་གི་སེམས་དེ་ལོག་ཤེས་ཡིན་ཟེར་གསུངས་འདུག་ཟེར་བ་རེད། དེ་ནི་ཁྱོད་རང་གིས་ད་རྒྱུ་མཚན་ཕྱིན་ཅི་ལོག་ལ་བརྟེན་ནས་བྱུང་བའི་རྣམ་རྟོག་གི་སེམས་དེ་ཨ་ནི་ཡིད་དཔྱོད་ཡིན་ཟེར་ལབ་པ་རེད་བ། དེ་ནི་གཞུང་དང་འགལ་གྱི་འདུག་ཟེར་བ་རེད། ཡང་ཁོས་གི་གཅིག་ལབ་པ་རེད། དཔེ་ཆ་ལ་སློབ་སྦྱོང་བྱེད་པ་ལ་བརྟེན་ནས་བྱུང་བའི་སེམས་དེ་ཡིད་དཔྱོད་ཡིན་ལབ་པ་རེད་ཁོ་གིས། ད་དཔེ་ཆ་ག་རེ་ཡིན་ནའི་རེད། ད་ནང་པའི་གཞུང་ལ་སློབ་སྦྱོང་བྱེད་ནའི་རེད། མུ་སྟེགས་པའི་གཞུང་ལ་སློབ་སྦྱོང་བྱེད་ནའི་རེད། ཏན་ཏན་ད་ག་སེ་བསྟན་བཅོས་དེ་སློབ་སྦྱོང་བྱེད་ནའི་རེད། གང་ཅི་དཔེ་ཆ་གཅིག་ལ་སློབ་སྦྱོང་བྱས་ནས་སློབ་སྦྱོང་བྱས་པ་ལ་བརྟེན་ནས་བྱུང་བའི་སེམས་འབྱུང་གི་རེད། ད་དེ་ཡིད་དཔྱོད་ཡིན་ཟེར་གི་རེད། ད་དེ་ཡང་འགྲིག་མི་འདུག་ཟེར་གི་རེད། ག་རེ་ཟེར་ན་རང་གཞན་སྡེ་པའི་ལུང་ལས་རྟོགས། བློ་རིག་བཞིན་དུ་ཡིད་དཔྱོད་མིན་ཟེར་ན། རང་ཟེར་ན་ནང་པ་སངས་རྒྱས་པའི་དཔེ་ཆ་རེད་བ། གཞན་གྱི་སྡེ་པའི་ལུང་ཟེར་ན་མུ་སྟེགས་པའི་དཔེ་ཆ་དེ་འདྲ་རེད། ཨ་ནི་རྟོགས་པ་ཟེར་ན་ད་རང་གཞན་སྡེ་པའི་ལུང་ཟེར་ན། ནང་པ་དང་ཕྱི་པའི་དཔེ་ཆ་ལ་སློབ་སྦྱོང་བྱས་པ་ལ་བརྟེན་ནས། ཨ་ནི་རྟོགས་ཟེར་ན་དེའི་ནང་གི་བརྗོད་བྱ་ཁ་ཤས་ཁ་ཤས་ཧ་གོ་བའི་སེམས་དེ་ཟེར་བ་རེད། ཨ་ནི་བློ་རིག་བཞིན་དུ་ཟེར་ན་སེམས་རིག་བཞིའི་ནང་ལ་འདུ་གི་རེད་མ་གཏོགས་པའི་ཡིད་དཔྱོད་ཟེར་བ་ཅིག་ཟུར་པ་ཅིག་ཡོད་མ་རེད་ཟེར་བ་རེད། དཔེར་ན་ག་སོ་རེད། སྒྲུབ་བྱེད་ངོ་མ་ཁོ་རང་ད་རྒྱུ་མཚན་ཡང་དག་ཡོད་པའི་ཨ་ནི་དཔེ་ཆ་ལ་སློབ་སྦྱོང་བྱས་པ་ལ་བརྟེན་ནས་བྱུང་བའི་སེམས་དེ་ད་སེམས་ཚད་མ་ཆགས་ནོར་འཁྲུལ་མེད་པའི་སེམས་ཆགས་འགྲོ་གི་རེད་ཟེར་བ་རེད། ཨ་ནི་རྒྱུ་མཚན་ཕྱིན་ཅི་ལོག་ཏུ། རྒྱུ་མཚན་ཕྱིན་ཅི་ལོག་ཏུ་ཤེས་པའི་དཔེ་ཆ་ལ་སློབ་སྦྱོང་བྱས་པ་ལ་བརྟེན་ནས་བྱུང་བའི་སེམས་དེ་བློ་ལོག་ཤེས་ཆགས་ཀྱི་རེད་ཟེར་བ་རེད། བློ་ལོག་ཤེས་ཆགས་ཀྱི་རེད། ཨ་ནི་ད་ག་སོ་རེད། དེ་རེད་ག་སོ་རེད། རྒྱུ་མཚན་ཡག་པོ་ཡང་མེད་མཁན། དེ་ནས་རྒྱུ་མཚན་ཕྱིན་ཅི་ལོག་ཡང་མེད་མཁན། ཨ་ནི་དཔེ་ཆ་དེ་འདྲའི་ལ་སློབ་སྦྱོང་བྱས་བཞག་པ་ཡིན་ན་ནི། ཨ་ནི་དེ་འདྲའི་གི་སེམས་དེ་ཐེ་ཚོམ་ཆགས་ཀྱི་རེད་ཟེར་བ་རེད། ད་ཁོ་རང་རྒྱུ་མཚན་ད་བརྗོད་བྱ་རྩ་བ་ནས་མེད་མཁན་དེ་འདྲའི་སློབ་སྦྱོང་བྱས་པ་ཡིན་ན། སློབ་སྦྱོང་བྱེད་སའི་དཔེ་ཆ་དེ་ལ་དོན་དག་འདྲ་བོ་ཅིག་དོན་དག་འདྲ་བོ་ཅིག་རྩ་ལ་མེད་མཁན་ཅིག་ལ། དོན་དག་ཡག་སྡུག་གང་ཡང་ཅིག་དོན་དག་ཡག་སྡུག་གང་ཡང་མེད་མཁན་ཅིག་ཐོག་ལ་སློབ་སྦྱོང་བྱས་བཞག་པ་ཡིན་ན་ནི། མ་རྟོགས་པའི་བློ་ཆགས་ཀྱི་རེད་མ་གཏོགས་ཏེ། ཡིད་དཔྱོད་ཟེར་མཁན་གྱི་བློ་ཅིག་ཐོན་གྱི་མ་རེད་ཟེར་བ་རེད། འོ་འདི་བར་དུ་ཨ་ནི་ཡིད་དཔྱོད་བཀག་པ་རེད། ད་ཡིད་དཔྱོད་ཟེར་བ་ཅིག་རེད་བ། ཡིད་དཔྱོད་ཟེར་མཁན་ཅིག་རྩ་ནས་འགྲིག་མི་འདུག་ཟེར་སེམས་ཅིག་དེ་ནས་ད་གཉིས་པ་སྣང་ལ་མ་ངེས་པ་བཀག་གི་འདུག་བ། གལ་ཏེ་སྣང་ལ་མ་ངེས་པ། ཚད་མ་མིན་ནི་མངོན་སུམ་གྱིས། སྣང་ལ་མ་ངེས་པ་ཟེར་ན། མཐོང་ནས་མཐོང་བསྡད་པ་ཡིན་པ་ལ། འདི་རེད་བསམ་ནས་ངེས་ནས་མ་ཐུབ་པ་ཅིག་ད་འདི་སོ་སྣང་ལ་མ་ངེས་པ། སྣང་ནས་སྣང་བསྡད་པ་ལ། ཨ་ནི་འདི་རེད་བསམ་ནས་ཐག་མ་ཆོད་པ་ཅིག་ད་འདི་རེད་འདུག་བསམ་ནས་ཨ་ནི་ཏན་ཏན་ཁོ་རང་ངེས་ཤེས་འདྲ་པོ་ཅིག་སྐྱེ་མ་ཐུབ་པ། སྣང་ལ་མ་ངེས་པ་ཟེར་གི་རེད་བ། ཁོ་ཚོ་སྣང་ལ་མ་ངེས་པ་དེ་ད་ནོར་འཁྲུལ་ཅན་གྱི་སེམས་ནང་ལ་བཞག་སོང་བ་རེད། འདི་གཞན་སྣང་ལ་མ་ངེས་པ་ཟེར་བློ་ཅིག་ཡོད་དོ་ཡོད་རེད་དེ། བཞག་ས་དེ་ནོར་སོང་བ་རེད། ཁོ་ག་རེ་ཟེར་ན་སྣང་ལ་མ་ངེས་པ་ཟེར་མཁན་དེ་ཡིན་ན། ཨ་ནི་ནོར་འཁྲུལ་ཅན་གྱི་སེམས་ཡིན་པས་ཁྱབ་པ་འདྲ་པོ་ཡོད་མ་རེད། སྣང་ལ་མ་ངེས་ཡིན་པ་ལ་ནོར་འཁྲུལ་མེད་པའི་སེམས་ཡང་ཡོང་སྲིད་པ་རེད། སྣང་ལ་མ་ངེས་པ་ཡིན་པ་ལ་ནོར་འཁྲུལ་ཅན་གྱི་སེམས་ཡང་ཡོང་སྲིད་པ་རེད། མདོར་ན་སྣང་ལ་མ་ངེས་པ་ཟེར་ན། མཐོང་ནས་མཐོང་བསྡད་པ་ལ། འདི་རེད་བསམ་ནས་ཏན་ཏན་ཁོ་རང་ངེས་མ་ཐུབ་པ་ཅིག་རེད་བ། དེ་འདྲའི་ངེས་མ་ཐུབ་པའི་སེམས་དེ་ལ་ཨ་ནི་སྣང་ལ་མ་ངེས་པ་ཟེར་གི་རེད། ད་འདི་ཁོ་གི་སྡེ་ཚན་བཞག་ས་འདྲ་པོ་དེ་ནོར་སོང་བ་རེད། ག་རེ་ཟེར་ན་ཚད་མ་མ་ཡིན་པའི་ནང་བླུགས་བཞག་པ། ནོར་འཁྲུལ་མེད་པའི་སེམས། ནོར་འཁྲུལ་ཅན་གྱི་སེམས་ལ་བླུགས་བཞག་པ་རེད། ད་དེ་རེད། དེ་ལ་དྲིས་པ་རེད་བ། གལ་ཏེ་སྣང་ལ་མ་ངེས་པ་ཟེར་ན། གལ་ཏེ་སྣང་ལ་མ་ངེས་པ་ཟེར་མཁན་དེ་སེམས། གལ་ཏེ་སྣང་ལ་མ་ངེས་སེམས་ཡིན་ནས་བཟུང་ནས་ཟེར་བ་རེད། ཚད་མ་མིན་ན་ཟེར་དུས་སྣང་ལ་མ་ངེས་པའི་སེམས་ཅིག་ཡིན་ནས་བཟུང་ནས་ནོར་འཁྲུལ་ཅན་གྱི་སེམས་ཡིན་ན་ཟེར་བ་རེད། ཨ་ནི་མངོན་སུམ་ཀུན་ཟེར། མངོན་སུམ་ཀུན་ཟེར་ན་མངོན་སུམ། ཨ་ནི་མངོན་སུམ་ཟེར་ན། གནས་སྐབས་ལ་ཡང་ནོར་འཁྲུལ་མེད་པ། ཕུགས་ལ་ཡང་ནོར་འཁྲུལ་མེད་པའི་སེམས་དེ་ལ་ཟེར་གི་རེད། འོ་ད། མངོན་སུམ་ཟེར་གི་རེད་བ། མངོན་སུམ་ལ་བཞི་ཟེར་བ་ལ་མ་ཡོང་གི་རེད། བྱས་ཙང་དེ་རེད། གལ་ཏེ་སྣང་ལ་མ་ངེས་པ་ཟེར། གལ་ཏེ་སྣང་ལ་མ་ངེས་པ་ཟེར་མཁན་སེམས་དེ། ཚད་མ་མིན་པ་ཟེར་ན། ནོར་འཁྲུལ་ཅན་གྱི་སེམས་ཡིན་ཟེར་ལབ་བཤད་པ་ཡིན་ན་ཟེར་བ་རེད། ཨ་ནི་མངོན་སུམ་ཀུན་ཟེར་ན། གནས་སྐབས་ལ་ནོར་འཁྲུལ་མེད་མཁན། ཕུགས་ལ་ཡང་ནོར་འཁྲུལ་མེད་མཁན་གྱི་ཨ་ནི་སེམས་ཐམས་ཅད་ཟེར་བ་རེད། ཚད་མ་མི་འགྱུར་ཟེར་བ་རེད། ཚད་མ་མི་འགྱུར་ཟེར་ན་དེ་ནི་ནོར་འཁྲུལ་ཅན་གྱི་སེམས་ཆགས་འགྲོ་གི་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། མངོན་སུམ་ལ་ངེས་པ་ཉིད་དེ་བཀག་ཕྱིར་རོ་ཟེར་ན། མངོན་སུམ་ལ་ངེས་པ་ཉིད་དེ་བཀག་ཕྱིར་རོ་ཟེར་ན། རྒྱུ་མཚན་ག་རེ་ཟེར་ན། ད་གིན་མངོན་སུམ་ཟེར་ན་ད་གིན་གནས་སྐབས་དང་ཕུགས་གཉིས་ཀ་ལ་ནོར་འཁྲུལ་མེད་པའི་སེམས་དེ་རེད་བ། གནས་སྐབས་དང་ཕུགས་གཉིས་ཀ་ལ་ནོར་འཁྲུལ་མེད་པའི་སེམས་དེ། ངེས་པ་ཉིད་བཀག་ཟེར་ན་ཁོང་ཚོ་ཡང་སྣང་ལ་མ་ངེས་པ་རེད་ཟེར་ན། ཨ་ནི་ཆོས་ཀྱི་གྲགས་པའི་ཨ་ནི་འགྲེལ་པ་ནང་ལ་གསུངས་འདུག་ཟེར་བ་རེད། འོ་ད་འདི་གིས་བཀག་པར་བྱས་ཙང་འདི་ད་མདོར་ན་སྣང་ལ་མ་ངེས་པའི་བློ་ཡིན་ན། ནོར་འཁྲུལ་ཅན་གྱི་སེམས་ཡིན་པས་ཁྱབ་པ་ཡོད་མ་རེད། མངོན་སུམ་དང་རྗེས་དཔག་ཟེར་གཉིས་ཡོང་གི་འདུག་ནམ་རྒྱུན་ང་ཚོ་ཚད་མ་ལ། ཚད་མ་ཟེར་ན་ནོར་འཁྲུལ་མེད་པའི་སེམས་ལ་ཟེར་གི་རེད་བ། ནོར་འཁྲུལ་མེད་པའི་སེམས་དེ་ལ་མངོན་སུམ་དང་རྗེས་དཔག་གཉིས། ཨ་ནི་མངོན་སུམ་ཟེར་མཁན་དེ་གནས་སྐབས་ཀྱི་ཡུལ་ལ་བསམ་བློ་བཏང་ན་ཡང་དེ་ནི་ནོར་འཁྲུལ་ཡོད་མ་རེད། ཕུགས་ཀྱི་ཡུལ་ལ་བསམ་བློ་བཏང་ན་ཡང་ཨ་ནི་ནོར་འཁྲུལ་ཡོད་མ་རེད། བྱས་ཙང་གནས་སྐབས་དང་ཕུགས་གཉིས་ཀ་ལ་ནོར་འཁྲུལ་མེད་པའི་སེམས་རེད། རྗེས་དཔག་ཚད་མ་དེ་ཚོ་གནས་སྐབས་ཀྱི་ཡུལ་ལ་ནོར་བསྡད་ཡོད་རེད། ཡིན་ནའི་ཕུགས་ཀྱི་ཡུལ་ལ་ནོར་ཡོད་མ་རེད། དེ་རྗེས་དཔག་ཟེར་གྱི་འདུག་ཨ། ག་རེ་ཟེར་ན་ཁོ་རང་གི་ཁོར་རྗེས་དཔག་ཚད་མ་དེ་ཁོ་ལ་དངོས་སུ་ཤར་བའི་ཡུལ་དེ། དེ་ལ་ཁོ་འཁྲུལ་བསྡད་ཡོད་རེད། རེད་བ། ཡིན་ན་ཡང་ད། དེ་ནི་ཁོ་རང་གི་འཇུག་ཡུལ་ཟེར་གྱི་རེད་བ། ཁོ་རང་གི་འཇུག་ཡུལ་ལ་འཁྲུལ་གྱི་ཡོད་མ་རེད། བསམ་པ་ལ་ནི་བསླུ་མེད་ཕྱིར། འཁྲུལ་པ་ཡིན་ཡང་ཚད་མར་འདོད་ཟེར་འདུག་བ། བསམ་པ་ལ་ནི་བསླུ་མེད་ཕྱིར་ཟེར་དུས་རྗེས་དཔག་ཚད་མ་དེ་ཕུགས་ཀྱི་ཡུལ་ལ་ནོར་ཡོད་མ་རེད་ཟེར་བ་རེད། ཨ་ནི་འཁྲུལ་པ་ཡིན་ཡང་ཟེར་ན་གནས་སྐབས་ཀྱི་ཡུལ་ལ་དེ་ནི་ནོར་འཁྲུལ་རེད་ཟེར་བ། ཡིན་ན་ཡང་ཁོ་ནོར་འཁྲུལ་མེད་པའི་སེམས་ལ་བཞག་ཆོག་གི་རེད་ཟེར་འདུག་བ། བསམ་པ་ལ་ནི་བསླུ་མེད་ཕྱིར། འཁྲུལ་པ་ཡིན་ཡང་ཚད་མ་ཉིད་ཟེར་ཏེ། བྱས་ཙང་རྗེས་དཔག་ཚད་མ་ཟེར་ན་གནས་སྐབས་ཀྱི་ཡུལ་ལ་ཨ་ནི་འཁྲུལ་བསྡད་མཁན། ཕུགས་ཀྱི་ཡུལ་ལ་ནི་འཁྲུལ་རྒྱུ་མེད་མཁན། དེ་འདྲའི་གི་བློ་ལ་རྗེས་དཔག་ཚད་མ་ཟེར་གྱི་འདུག་བ། ཨ་ནི་མངོན་སུམ་ཟེར་ན་གནས་སྐབས་ཀྱི་ཡུལ་ལ་བསམ་བློ་བཏང་ན་ཡང་ནོར་འཁྲུལ་མེད་པ། ཕུགས་ཀྱི་ཡུལ་ལ་ཡང་བསམ་ན་ཡང་ནོར་འཁྲུལ་མེད་པ་ཅིག་ལ་ཟེར་གྱི་རེད་བ། བྱས་ཙང་ད་སྣང་ལ་མ་ངེས་པ་ཟེར་མཁན་དེ་ཨ་ནི་ཡིན་ན། ད་ནོར་འཁྲུལ་ཅིག་གི་སེམས་ཡིན་པས་ཁྱབ་པ་ཡོད་མ་རེད། ཨ་ནི་ནོར་འཁྲུལ་མེད་པའི་སེམས་ལ་གཉིས་ཡོད་པའི་ནང་ནས་མངོན་སུམ་ལ་ཡང་སྣང་ལ་མ་ངེས་པ་ཡོད་རེད་ཟེར་བ་རེད། ད་འདི་གི་གཅིག་བཀག་པ་རེད་བ། ད་ཡང་བཅད་ཤེས་ཟེར་དེ་བཀག་པ། བཅད་ཤེས་ཟེར་མཁན་དེ། བཅད་ཤེས་ཟེར་མཁན་དེ། ང་རང་ཚོ་ལ་བཅད་ཤེས་ཀྱི་ཡོད་རེད་དེ། ཡང་ཡིན་གཅིག་མིན་གཅིག་བློ་ཟུར་པ་ཡི་གེ་ཡོད་མ་རེད་བས། བྱས་ཙང་འདི་གར་བཅད་ཤེས་ཟེར་ན། ཧ་གོ་ཟིན་པ་ཡང་བསྐྱར་ཧ་གོ་བའི་སེམས་དེ་ལ། རེད་བ། ཧ་གོ་ཟིན་པ་ཡང་བསྐྱར་ཧ་གོ་བའི་སེམས་དེ་ལ་བཅད་ཤེས་བྱས། དེ་ནས་བཅད་ཤེས་རིགས་པས་མཐའ་དཔྱད་ན། མ་རྟོགས་པ་དང་ལོག་རྟོག་དང་། ཡང་ན་ཚད་མ་ཉིད། དེ་ལས་སྐྱེས་པའི་བློ་མི་སྲིད་ཟེར་དུས། ད་བཅད་ཤེས་ཟེར་མཁན་དེ་ཨ་ནི་རྒྱུ་མཚན་གྱི་ཐོག་ནས་བསམ་བློ་བཏང་བཞག་པ་ཡིན་ན་ཟེར་བ་རེད། ཁྱོད་རང་ལབ་པ་ནང་བཞིན་གྱི་ཨ་ནི་བློ་ཟུར་པ་ཅིག་ཡིན་པའི་ཁྱབ་པ་གང་ཡོད་མ་རེད་ཟེར་བ་རེད། དཔེར་ན། སྣང་ལ་མ་ངེས་བློ་དེ་ལ་བསམ་བློ་ཞིབ་ཆ་བཏང་བཞག་པ་ཡིན་ན། བློ་ཟུར་པ་ཅིག་ཡིན་དགོས་དོན་རྩ་ནས་ཡོད་མ་རེད། དཔེ་དེ་བཞིན་དུ་བཅད་ཤེས་རིགས་པས་མཐའ་དཔྱད་ན་ཟེར་ན། བཅད་ཤེས་ཟེར་བ་དེ་ལ་ཨ་ནི་རྒྱུ་མཚན་གྱི་ཐོག་ནས་བསམ་བློ་བཏང་བཞག་པ་ཡིན་ན་ཟེར་བ་རེད། ཡང་ན་ནི་མ་རྟོགས་པའི་བློ་ཆགས་ཀྱི་རེད་ཟེར་བ་རེད། མ་རྟོགས་པ་ཟེར་ན། དེ་ནི་རང་གི་ཡུལ་དེ་དེར་ཡང་འཛིན་མ་ཐུབ། དེ་མིན་རང་ཡུལ་དེ་དེར་ཡང་འཛིན་མ་ཐུབ། རང་ཡུལ་དེ་དེ་མིན་དུ་ཡང་འཛིན་མ་ཐུབ་པ་ཞིག་ལ་མ་རྟོགས་པ་ཟེར་གྱི་རེད་བ། ད་བཅད་ཤེས་ཟེར་མཁན་དེ་ཡང་ན་ནི་མ་རྟོགས་པ་ཡིན་དགོས་རེད་ཟེར་བ་རེད། ག་རེ། ཡུལ་ཁོ་རང་། ཤེས་བྱའི་ཡུལ་ཁོ་རང་རྩ་ནས་མ་གྲུབ་པ་ཡིན་ཙང་དེ་ཡུལ་དེ་དེ་དང་དེ་མིན་གང་དུ་ཡང་འཛིན་ཐུབ་ཀྱི་ཡོད་མ་རེད། དེ་ཡང་ན་ནི་ལོག་རྟོག་རེད་ཟེར་བ་རེད། སྔར་གྱི་མཐོང་ཟིན་པ་དེ་ད་ལྟར་གྱི། སྔར་ངས་མཐོང་ཟིན་པ་དེ་ད་ལྟ་ད་ག་རང་རེད་འདུག་བསམ་ཤེས་པ་ཡིན་ན། དེ་ནི་བློ་ལོག་རྟོག་ལོག་རྟོག་ཟེར་ཕྱིན་ཅི་ལོག་གི་སེམས་ཆགས་འགྲོ་གི་རེད་ཟེར་བ་རེད། ཡང་ན་ནི། འདི་སྔས་མ་ངས་མཐོང་བཞག་ད་ལྟ་ངས་དྲན་གྱི་འདུག་ལབ་བཞག་པ་ཡིན་ན་ནི། ད་དེ་འདྲའི་སེམས་དེ་ཚད་མ་ཆགས་ཀྱི་རེད་མ་གཏོགས་པས། ཨ་ནི་བློ་དེ་གསུམ་ལས་གཞན་དུ་གྱུར་པའི། དེ་ནི་མ་རྟོགས་པའི་བློ་ཟེར་མཁན་ག་རེ་བཅད་ཤེས་ཟེར་མཁན་ཅིག་མི་སྲིད་ཟེར་བ་རེད། བཅད་ཤེས་ཟེར་ན། སྔར་ཧ་གོ་བ་ཡང་བསྐྱར་ཧ་གོ་བའི། སྔར་ཧ་གོ་བ་ཡང་བསྐྱར་འཛིན་པའི་སེམས་དེ་ལ། ད་སྔར་ཧ་གོ་ཟིན་པ་ཡང་བསྐྱར་ཨ་ནི་ཡང་བསྐྱར་ད་བསམ་པའི་སེམས་དེ་ལ་ཟེར་གྱི་རེད། སྔར་ཧ་གོ་ཟིན་པ་ཡང་བསྐྱར་འཛིན་པའམ་ཡང་བསྐྱར་ཨ་ནི་ད་བསམ་བློའི་ནང་དུ་འཁོར་བའི་ཡུལ་དེ། བསམ་བློའི་ནང་དུ་སྔར་ཧ་གོ་ཟིན་པའི་ཡུལ་དེ་ཡང་བསྐྱར་བསམ་བློའི་ནང་ལ་འཁོར་བ་ལ་ཨ་ནི་བཅད་ཤེས་ཟེར་གྱི་རེད་ཞེས་པ། ད་བཅད་ཤེས་ཟེར་ན། ཧ་གོ་ཟིན་པ་ཡང་བསྐྱར་ཧ་གོ་བའི་བློ་ཟེར་ན་མ་ལབ་པ་བྱས་ན་ཅིག་འདྲ་བོ་དེ་རེད། གཅིག་པ་རེད། ཡང་ན་བཅད་ཤེས་ཟེར་དེ་ད་དོན་དག་རྡོག་རྡོག་བྱས་ན། སྔར་ཧ་གོ་ཟིན་པའི་ཡུལ་དེ་ཡང་བསྐྱར་བསམ་བློའི་ནང་ལ་ཤར་བ་དེ་ལ་ཟེར་དགོས་རེད། ཤར་བའི། སྔར་ཧ་གོ་ཟིན་པའི་ཡུལ་དེ་ཡང་བསྐྱར་བསམ་བློའི་ནང་ལ་ཤར་བའི་ཡུལ་དེ་ལ་བཅད་ཤེས་ཟེར་གྱི་རེད་ཅེས་པ་རེད། ད་དེ་འདྲའི་བཅད་ཤེས་དེ་བསམ་བློ་ངོ་མ་བཏང་པ་ན་ཡང་ན་ནི་མ་རྟོགས་པ་ཆགས་ཀྱི་རེད། ཡང་ན་ནི་ལོག་རྟོག་ཆགས་ཀྱི་རེད། ཡང་ན་ཚད་མ་ཆགས་ཀྱི་རེད། མ་གཏོགས་པའི་ཨ་ནི་བློ་གསུམ་པ་ཅིག་བཞི་པ་ཅིག་ཡོང་སྲིད་ཀྱི་མ་རེད་ཟེར་བ་རེད། ལྷག་པར་དུ་བོད་པ་དེ་ཚོ་གིས་མངོན་སུམ་བཅད་ཤེས་ཟེར་མཁན་ཅིག་ཁས་ལེན་བྱས་པ་རེད། མངོན་སུམ་བཅད་ཤེས་ཟེར་མཁན་ཅིག་བོད་པ་དེ་ཚོ་མངོན་སུམ་བཅད་ཤེས། ད་བཅད་ཤེས་ཡིན་ན་ཨ་ནི་དེ་རེད། རྣམ་རྟོག་ཡིན་པས་ཁྱབ་པ་རེད་དེ་བ་རེད། བཅད་ཤེས་ཡིན་ནས་སོང་ན་རྣམ་རྟོག་ཡིན་པས་ཁྱབ་པ་རེད་དེ་བ་རེད། བྱས་ཙང་རྣམ་རྟོག་མ་ཡིན་པའི་བཅད་ཤེས་ཅིག་ཡོད་མ་རེད། ཡིན་ནའི་བོད་པ་དེ་ཚོ་ཨ་ནི་བཅད་ཤེས་ཡིན་ལ་ཡང་རྣམ་རྟོག་མེད་མཁན་ཅིག་ཡོད་ཟེར་བ་རེད་བ། འོ་ད་དེ་ནོར་བ་རེད་ཞེས་པ་རེད། མངོན་སུམ་རྟོག་བྲལ་ད་ལྟར་བ། བཅད་ཤེས་འདས་པ་བྲལ་བ་ཡིན་ཟེར་ན་ད། ཁོ་གཉིས་མངོན་སུམ་དང་བཅད་ཤེས་ཀྱི་གཞི་མཐུན་འདྲ་བོ་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། མངོན་སུམ་ཟེར་བ་ཡིན་ན་ནི། རྟོག་བྲལ་ཟེར་ན་རྣམ་རྟོག་མེད་པའི་སེམས་རེད་ཟེར། ད་མངོན་སུམ་ད་གིན་ཞུས་པ་ནང་བཞིན་མངོན་སུམ་ཟེར་བ་དེ་སྤྱིར་བཏང་ནས་རྟོག་བྲལ་ཟེར་ན། དེ་ནི་ག་སོ་རེད་ད། རྟོག་བྲལ་ཟེར་དུས་ག་ལ་རྣམ་རྟོག་མེད་པའི་སེམས། ཨ་ནི་མངོན་སུམ་གྱི་ཡུལ་དེ། མངོན་སུམ་གྱི་ཡུལ་དེ་ད་ལྟར་བ་རེད་ཟེར་བ་རེད། མངོན་སུམ་གྱི་ཡུལ་དེ་ད་ལྟར་བ། བཅད་ཤེས་ཟེར་མཁན་དེ་ཨ་ནི་དྲན་པ། བཅད་ཤེས་འདས་པ་དྲན་པ་ཡིན་ཟེར་ན་བཅད་ཤེས་ཀྱི་ཡུལ་དེ་འདས་པ། དེ་ནས་ཁོ་རང་དྲན་པ་ཟེར་ན་ད་རྣམ་རྟོག་རེད་དེ་བ་རེད། དེ་འདྲ་བྱས་ནས་ ད་དེ་ལས་མངོན་སུམ་ད་ཁོ་ཚོ་ལ་སྦྱར་གཅིག་པ་གཅིག་སྦྱར་དགོས་རེད་བ། རྟོག་བྲལ་གྱི་ཁ་གཏད་དེ་དྲན་པ་རེད། ད་ལྟར་བའི་ཁ་གཏད་དེ་འདས་པ་རེད། མངོན་སུམ་གྱི་ཁ་གཏད་བཅད་ཤེས་རེད་བ། བཅད་ཤེས་དང་མངོན་སུམ་གཉིས་ལ་བསམ་བློ་བཏང་བྱས་པ་ཡིན་ན་ཟེར་བ་རེད། མངོན་སུམ་དེ་རྟོག་བྲལ་ཟེར་ན་རྣམ་རྟོག་མེད་པའི་སེམས་དེ་རེད། མངོན་སུམ་གྱི་ཡུལ་དེ་ད་ལྟར་བ་རེད། རེད་བ། དེ་ནས་དྲན་པ་ངེས་ལ་སྐྱེས་ནས་བཅད་ཤེས་ཟེར་ན་ནི་དྲན་པ་དེ་རྣམ་རྟོག་རེད་དེ་བ་རེད། ཡུལ་དེ་འདས་པ་རེད་དེ་བ་རེད། ད། མངོན་སུམ་གྱི་ཡུལ་ཧ་གོ་སྟངས་འདྲ་བོ་དེ་ནི་གསལ་པོ་ཞེ་པོ་ཅིག་གི་ཐོག་ནས་ཧ་གོ་གི་ཡོད་རེད། ཨ་ནི། ད་ལྟ་དེ་བཅད་ཤེས་ཀྱི་ཡུལ་ཧ་གོ་སྟངས་ནི་གསལ་པོ་རྩ་ནས་མེད་པའི་ཐོག་ནས་ཨ་ནི་ཡུལ་དེ་འཛིན་གྱི་ཡོད་རེད་བ། བྱས་ཙང་དེ་ཡིན་དུས་སྐབས་ལ་ཨ་ནི་བཅད་ཤེས་དང་མངོན་སུམ་གཉིས་པོ་དེ། ཡུལ་དུས་འཛིན་སྟངས་འགལ་བ། འགལ་བ་ཟེར་ན་ཁ་ཁ་ཐ་དད་ཟེར་བ་རེད། འགལ་བ་ཐ་དད་ཁ་ཁ། ཡུལ་བྱས་ཙང་མངོན་སུམ་དང་བཅད་ཤེས་གཉིས་པོ་དེ་ཡུལ་ཁ་ཁ་ཟེར་བ་རེད། ད་འགལ་བ་ཐམས་ཅད་ཡུལ་འགལ་བ། དུས་འགལ་བ། འཛིན་སྟངས་འགལ་བ་ཟེར། མངོན་སུམ་དང་བཅད་ཤེས་གཉིས་པོ་ཡུལ་འགལ་བ་ཟེར་ན་ཡུལ་ཁ་ཁ་རེད་ཟེར་བ་རེད། མངོན་སུམ་གྱི་ཡུལ་ནི་ད་ལྟར་བ། བཅད་ཤེས་ཀྱི་ཡུལ་ནི་འདས་པ། དུས། ཨ་ནི། དུས། དེ་ནི་ད་རེས་པ་ག་སོ་རེད། ད་ཡིན་དེར་འདུག་བྱས་ན་འགྲིག་ས་རེད། ཡུལ་དུས་འཛིན་སྟངས་འགལ་བ་ཟེར་དུས་ག་ལ། མངོན་སུམ་གྱི་ཡུལ་འགལ་བ་ཟེར་ན་ཡུལ་ཁ་ཁ་རེད་བ། མངོན་སུམ་གྱི་ཡུལ་དང་ད་བཅད་ཤེས་ཀྱི་ཡུལ་གཉིས་པོ་དེ་ཁ་ཁ་རེད་ཟེར་བ་རེད། མངོན་སུམ་གྱི་ཡུལ་དེ་ནི་རང་མཚན་རེད། དངོས་པོ་རེད། བཅད་ཤེས་ཀྱི་ཡུལ་དེ། སྤྱི་མཚན་ནི་དངོས་མེད་རེད་ཀྱི་རེད། དེ་ནས་དུས་ལ་བསམ་བློ་བཏང་པ་ཡིན་ན་ནི། མངོན་སུམ་གྱི་ཡུལ་དེ་ད་ལྟར་བ། བཅད་ཤེས་ཡུལ་དེ་འདས་པ། བྱས་ཙང་འགལ་བ་ཁ་ཁ། ད་འཛིན་སྟངས་ཁ་ཁ་ཟེར་ན་ཡུལ་ཧ་གོ་སྟངས་འདྲ་བོ་དེ། བཅད་ཤེས་ཀྱི་ཡུལ་ཧ་གོ་སྟངས་དང་། དེ་ནས་མངོན་སུམ་གྱི་ཡུལ་ཧ་གོ་སྟངས་གཉིས་པོ་དེ་རྦད་ཁ་ཁ་རེད་ཟེར་བ་རེད། བཅད་ཤེས་ཀྱི་ཡུལ་ཧ་གོ་སྟངས་འདྲ་བོ་དེ། ཡུལ་དེ་གསལ་པོ། ཡུལ་དེ་ཁོ་རང་ལ་གསལ་པོ་ཤར་གྱི་ཡོད། ཡུལ་དེ་མི་གསལ་བ་ཅིག་ཤར་ཡོང་གི་རེད། ཡུལ་དེ་མི་གསལ་བའི་ཐོག་ནས་ཧ་གོ་འཛིན་གྱི་ཡོད་རེད། མངོན་སུམ་ནི་ཡུལ་དེ་གསལ་པོ་ཞེ་པོ་ཅིག་ཤར་བའི་སྒོ་ནས་འཛིན་དགོས་ཀྱི་ཡོད་རེད། བྱས་ཙང་ཡུལ་དུས་འཛིན་སྟངས་འགལ་བ་ཆགས་སོང་། དེ་ཡིན་དུས་རྗེས་མཐུན་ཟེར་ན་མངོན་སུམ་དང་བཅད་ཤེས་གཅིག་ཡིན་པ་ག་ལ་སྲིད་ཟེར། མངོན་སུམ་དང་བཅད་ཤེས་གཅིག་ཡིན་པ་སྲིད་ཀྱི་མ་རེད་ཟེར་བ་རེད། ད་འདིའི་སྐབས་སུ་བཅད་ཤེས་འདས་པ་དྲན་པ་ཡིན་ཟེར་དུས་བཅད་ཤེས་ཡིན་ན་འདས་པ་དྲན་པས་ཁྱབ་པ་གང་ཡང་ཡོད་མ་རེད། ཡིན་ན་ཡང་ད་འདི་མང་ཆེ་བ་ལ་བསམ་བློ་བཏང་ཤེས་ན་ཡང་འགྲིག་གི་ཡོད་རེད། ཡང་ན་སྐབས་ཐོག་གི་ཨ་ནི་བོད་པ་དེ་ཚོ་གི་མངོན་སུམ་དང་བཅད་ཤེས་གཞི་མཐུན་ཡོད་ལབ་པ་ཡིན་དུས་གང་ལ་མངོན་སུམ་དང་བཅད་ཤེས་ཡིན་ཚད་མངོན་སུམ་ཡིན་ཚད་ཐམས་ཅད་བཅད་ཤེས་དང་གཞི་མཐུན་ཡིན་པ་ཁག་པོ་རེད་ཟེར་བ་རེད། ཡང་ན་བཅད་ཤེས་ཡིན་ཚད་ཐམས་ཅད་མངོན་སུམ་དང་གཞི་མཐུན་ཡིན་ཚད་ཁག་ཁག་རེད་ཟེར་བ་རེད། དེ་འདྲའི་ཐོག་ནས་དཔེ་བཞག་པ་ཙམ་རེད། ཁོ་ག་རེ་ཟེར་ཁོ་གིས་མངོན་སུམ་དང་བཅད་ཤེས་གཞི་མཐུན་ཡིན་པས་ཁྱབ་ཟེར་དུས་ང་རང་ཚོ་གི་འདི་ནི་དེ་འདྲ་རང་ཁྱབ་པ་གང་ཡང་ཡོད་མ་རེད་ལབ་མ་གཏོགས་བཅད་ཤེས་ཡིན་ན་འདས་པ་དྲན་པས་ཁྱབ་པ་གང་ཡང་ཡོད་མ་རེད། ད་མདོར་ན་འདི་འདྲས་བྱས་ནས་ད་ཡུལ་དུས་འཛིན་སྟངས་ཟེར་ཧ་གོ་བ་རེད། ཡུལ་ད་དུས་འཛིན་སྟངས། འཛིན་སྟངས་ཟེར་ན་ཡུལ་འགལ་བ་ཟེར་ན་ཡུལ་ཁ་ཁ། དུས་འགལ་བ་ཟེར་ན་དུས་ཁ་ཁ། འཛིན་སྟངས་ཁ་ཁ་ཟེར་ན་འདི་རེད་ཟེར་བ་རེད། ཨ་ནི་ཡུལ་དེ་ཐོག་ལ་བསམ་བློ་གཏོང་སྟངས། ཡུལ་དེ་ཧ་གོ་སྟངས། རེད་བ། དེ་ཁ་ཁ་རེད་ཟེར་བ་རེད། དཔེར་ན་མངོན་སུམ་དང་བཅད་ཤེས་གཉིས་ཀྱི་ཡུལ་ཁ་ཁ་རེད་བ། མངོན་སུམ་གྱི་ཡུལ་ནི་བེད་སྤྱོད་ཡོད་མཁན་ཅིག་རེད། ཨ་ནི་བཅད་ཤེས་ཀྱི་ཡུལ་ནི་བེད་སྤྱོད་མེད་མཁན་ཅིག་རེད་དེ་བ་རེད། ཨ་ནི་དེ་ནི་བཅད་ཤེས་ཀྱི་དེ་རེད་བ། ཡུལ་དེ་སྔར་ཕྱིན་ཟིན་པ་ཅིག་སྔར་ཧ་གོ་ཚར་བ་ཅིག་ཡང་བསྐྱར་བསམ་བློའི་ནང་ལ་ཨ་ནི་ཤར་ཡོང་བ་རེད། ཨ་ནི་མངོན་སུམ་གྱི་ཡུལ་དེ་ད་མངོན་སུམ་གྱི་ཡུལ་དེ་ད་ལྟར་བ་རེད་བ། དེ་ནི་དུས་ཁ་ཁ་ཆགས་འགྲོ་བ་རེད་བ། འཛིན་སྟངས་ཁ་ཁ་ཟེར་དུས་ད་མངོན་སུམ་གྱི་ཡུལ་ཧ་གོ་སྟངས་འདྲ་བོ་དེ་གསལ་པོ་རྩ་ནས་གསལ་པོ་མེད་པའི་ཐོག་ནས་ཧ་གོ་གི་ཡོད་རེད། ཨ་ནི་ད་འདི་ག་ཚོད་དེ་བཅད་ཤེས་ཀྱི་ཡུལ་ཧ་གོ་སྟངས་འདྲ་བོ་དེ་གསལ་པོ་རྩ་ནས་མེད་པའི་ཐོག་ནས་ཡུལ་དེ་གསལ་པོ་ཞེ་དྲག་མེད་པའི་ཐོག་ནས་ཨ་ནི་ཧ་གོ་རེད་བ། མངོན་སུམ་གྱི་ཡུལ་དེ་གསལ་པོ་ཞེ་པོ་ཅིག་ཐོག་ནས་ཧ་གོ་གི་ཡོད་རེད། ཨ་ནི་འཛིན་སྟངས་ཁ་ཁ་རེད། བྱས་ཙང་གཞི་མཐུན་པ་ནི་ག་ལ་ཟེར་གཅིག་ཡིན་མཁན་ཅིག་སྲིད་ཀྱི་མ་རེད་ཟེར་གོ་རེད། ཨོ་ཡ་ད་འདི་བཞག་ཅིག་ན།